ལ་ཡང་ཕྱིའི་རྣམ་པ་བཤད་པ་དང་བྱེ་བྲག་སོ་སོའི་སྐྱེ་བོ་བཤད་པ་རྣམ་པ་གཉིས་ཡིན་གྱི་དང་པོ་བཤད། ད་དང་པོ། དེ་ལ་ཕྱིའི་རྣམ་གཞག་དང་བྱེ་བྲག་སོ་སོའི་སྐོར་འགོད་དེ། ཕྱིའི་རྣམ་གཞག་ཟེར་རྒྱུ་ད་ནག་རྩིས་ཕྱིའི་ཁོག་ཕུབ་ཟེར་དེ་ཁྲི་སངས་རྒྱས་རྒྱ་མཚོ་འདྲ་ཟེར་ན་དེར་གི་གསུང་ག་གི་འདི་ཕྱིའི་རྣམ་གཞག་ཟེར་རྒྱུ་དེ་དེ་གི་ནག་རྩིས་ཀྱི་ཁོག་ཕུབ་པ་ཟེར་དེ་གི་ད་འདི་ནང་ན་དེ་གི་ད་ནག་རྩིས་རང་གི་དེ་གི་དེ་འདོད་ལུགས་ཀྱི་དེ་གི་ཕྱི་སྣོད་ཀྱི་འཇིག་རྟེན་ཁམས་ཇི་ལྟར་ཆགས་ཚུལ་ལ་སོགས་པ་དེ་གི་ད་ནང་བཅུད་ཀྱི་འགྲོ་བ་རིགས་དྲུག་དང་ས་བདག་ལྷ་གཉན་གཟའ་སྐར་སྤར་སྨེ་ལ་སོགས་པ་ཇི་ལྟར་བྱུང་ཚུལ་ད་དེ་དག་གི་དེ་གི་གནས་སྟངས་ངོ་བོ་ལ་སོགས་པ་ད་དེ་མོ་ཞིག་ག་ཞིབ་མོ་ཡོད་བཤད་དོ་དྲི་ད་དེ་ཁྱེད་རྣམ་པ་ཅིག་བེར་དཀར་གི་དེ་གི་ནག་རྩིས་ཁོག་ཕུབ་གི་ལེའུ་ནང་བལྟས་ན་ཞིབ་མོ་ཡོད་དྲི་དེ་ནག་རྩིས་ཁོག་ཕུབ་གི་ལེའུ་དེ་འདི་ཁྲི་སངས་རྒྱས་རྒྱ་མཚོ་གཞུང་མང་ཟིག་གི་ནང་གི་བསྡུས་དེ་གི་བྲིས་ནི་རེད། དེ་མཐའ་གཅིག་ཏུ་ཡང་བསྐྱར་གསར་སྐྲུན་རྐྱང་བ་ཅང་དེ་གི་ཡིན་ནི་མ་རེད། ད་ཕྱིར་ན་གི་ཅིག་རྩིས་དེ་ལ་དེ་གི་ཁིར་ག་ཅིག་ལོ་རྒྱུས་གི་དབང་དུ་བྱས་བཞག་ནི་ན། ད་འདིའི་རྩིས་དེ་འགྱུར་འགོ་མི་འདྲ་བ་དེ་གི་དེ་12དེ་གི་བྱུང་བཞག་ནི་རེད་ཟེར་ག་གི། འགྱུར་ཐེངས་གསུམ། འགྱུར་ཐེངས་གསུམ་དེ་ལ་དེ་གི་དེ་བཞི་རེ་བཞི་རེ་དེ་གི་ད་སྔ་འགྱུར་གི་དེ་གི་སྔ་འགྱུར། སྔ་འགྱུར་བར་བ། སྔ་འགྱུར་ཕྱི་མ། སྔ་འགྱུར་ཐ་མ་ཟེར་གི། ཡང་དེ་གི་བར་འགྱུར་གི་བར་འགྱུར་དེ་བར་འགྱུར་སྔ་འགྱུར། བར་འགྱུར་བར་བ། བར་འགྱུར་ཕྱི་མ། བར་འགྱུར་ཐ་མ་ཟེར་གི། དེ་མོ་དེ་མོ་ནི་དེ་གི་འགྱུར་ཐེངས་མི་འདྲ་བ་12འདྲ་འདྲ་བྱུང་བཞག་ཟིག་བྱུང་བཞག་ཟིག་ད་ནི་ད་དེའི་ནང་གི་མང་ཆེ་བ་ཟིག་ག་སྔ་འགྱུར་གི་རྩིས་ཟེར་དེ་གི་ཡོད་ཅིག་རྩིས་རྙིང་ཟེར་གི་འདུག་རྒྱུ་ཟིག་དེ་གི་ཡ་ག་དེ་གི་དེ་ཅན་པོ་ཡིན་ནི། དེ་འདི་དེ་གི་དེའི་སྐོར་འགོ་ཆ་ག་དེ་གི་ཨ་ཙི་མི་དག་ཟེར་རྒྱུ་ན་འདྲ། དེ་མོ་ཁྱད་པར་དུ་དེ་གི་ད་རྒྱ་བཟའ་ཡིན་ན་དེ་གི་གོང་མ་གི་སྐབས་བ་བྱོན་ནི་ཅན་པོ། གནམ་རི་སྲོང་བཙན་གི་སྐབས་བ་དེ་གི་བྱོན་རྒྱུ་ཡོང་ནི་རྒྱ་བཟས་ཁྱེར་ཡོང་ནི་དེ་མོ་རྩིས་ཆ་རེ་ཡོད་ག་གི། དེ་གི་ད་དེ་འདྲ་འདྲ། ད་དེའི་བར་དུ་དེ་གི་ཡང་བསྒྱུར་ནི་དེ་གི་རྩིས་མང་ཟིག་དེ་གི་མི་དག་གི་ལོག་སོང་ནི་འདྲ་འདྲ་དེ་མོ་ཡོད་གི། དེ་འཕྲོ་ད་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་ད་མཐའ་དབུས་གི་མཁས་པ་མང་བོ་དེ་གི་གདན་དྲངས་ཁྱེར་ཡོང་ནི་དེ་གི་ད་ཅིག་རྒྱ་གར་གི་དེ་གི་དེ་གཞུང་ལུགས་མང་བོ་དེ་གི་བསྒྱུར་ནི་རེད། ད་དེ་མ་ཡིན་པའི་དེ་གི་རྒྱ་ནག་གི་གཞུང་བ་དེའི་སྐབས་ན་དེ་གི་བསྒྱུར་ཚུལ་དེ་ཧ་ཤང་མ་ཧཱ་ཡ་ན་ལ་སོགས་པ་དེ་མོ་ཡར་བསྟན་ཀྱང་རྒྱ་ནག་གི་དེ་གི་དེ་བཀའ་དེ་མོ་དེ་གི་བསྒྱུར་ཏེ། ད་གི་ཅི་དེ་རིང་ཁ་སང་བཀའ་འགྱུར་གི་ཁྲོད་ན་ནག་འགྱུར་གི་སྐོར་ཟེར་རྒྱུ་དེ་མོ་མང་ནི་རེད། མདོ་སྡེ་མཛངས་བླུན་ལ་སོགས་པ་ལྟ་བུ་རེད། དཔེར་ན། འོ་ད་དེ་མོ་དེ་གི་དེ་མང་བསྒྱུར་འོང་དུས་དེ་དེའི་སྐབས་ན་དེ་གི་རྒྱ་ནག་གི་སློབ་དཔོན་སེམས་ཙི་ཟེར་རྒྱུ་བོ་དེ་གི་དེ་བྱོན་འདྲི་ད་དེ་དོ་ཧུར་ནག་པོ་ཡིན་ཟེར་བ་དེ། དོ་ཧུར་ནག་པོ་ཡིན་ཟེར། དོ་ཧུར་ནག་པོ་ཟེར་རྒྱུ་དེ་ད་བསམ་གྱིས་མི་ཁྱབ་པའི་དེ་གི་མཁས་པ་དེ་གི་ད་ཅིག་དེ་གི་ལྷ་འདྲེ་ད་ནི་འདི་མོ་ཆེ་ག་ད་ཆི་ཟེར་རྒྱུ་རོ་དེ་གི་དབང་དུ་དེ་གི་ད་ར་འདུས་བསྡད་དོ་ནི་དེ་མོ་ད་དེ་དེ་གི་ད་རུང་རྒྱ་ཡིན་མིན་གི་སྟེང་ད་ཁ་སང་གི་ཅིག་གོང་དུ་བཤད་ནི་འདྲ་འདྲ་ཟིག་རེད། དེ་གི་ཐེ་ཚོམ་དང་བཅས་པ་ཟིག་རེད། ད་ནི་གང་ལྟར་ཡང་དེ་མོ་གི་དེ་གི་སློབ་དཔོན་ཟིག་དེ་གི་འོ་ད་བྱོན་ཚུགས་ཟིག་དེ་གི་དེ་སློབ་དཔོན་དེ་དེ་གི་དཔེར་ན་གི་ཅིག་དེ་རིང་ཁ་སང་སྲུང་བཞི་ཟེར་གྱི་ཟིག་ག་དེ་གི་ཤར་གྱི་སྟག་སྐྱ་བོ། ལྷོའི་གཡུ་འབྲུག་སྔོན་མོ། བྱང་གི་བྱ་འདི་ནུབ་གི་བྱ་དམར་བོ། བྱང་སྲུང་རུས་སྦལ་རྒྱལ་པོ་ཟེར་གྱི་ཟིག་ཡོད་དེ། དེ་གི་དེའི་སྲུང་བཞི་དེ་ཚོ་དེ་གི་དང་པོ་དེ་གི་སྲུང་བཞི་དེ་གི་ད་གསར་གཏོད་ཚེ་ཁོ་ནི་ན་འདྲ་གི་སྲུང་བཞི་དེ་གི་འཛུགས་ནི་འདི་ཚོ་དེ་གི་དེ་དོ་ཧུར་ནག་པོ་ཡིན་ནི་རེད། དོ་ཧུར་ནག་པོ་དེ་གི་ད་བདུད་བཞིའི་དེ་གི་རང་གཟུགས་དེ་མོ་དེ་གི་ས་བདག་དེ་གི་གནམ་ཁྱི། ཧར་ཁྱི། ཐེ་ཁྱིམ། སེ་ཤར། འོ་ད་དེ་ཆ་དེ་གི་དེ་དམ་མ་བཏགས་ཁྱེར་འོང་ཟེར་བ། དེའི་དེ་མོ་གི་ད་ཆི་ཟེར་རྒྱུ་རོ་བདུད་དེ་གི་འདྲེ་འདྲ་དེ་མོ་ཏག་ཏག་དམ་མ་བཏགས་ཁྱེར་འོང་ནི་དེ་ཆ་གི་ཁས་བླངས་ནི་དེ་གི་ཕྱོགས་གི་ད་འདི་སྲུང་བཞི་བྱེད་ཀྱི་དེ་མོ་ཁས་བླངས་ནི་དེ་མོ་ཟིག་རེད། དེ་དེ་སང་གི་དེ་གི་བརྩམས་བཞག་ནི་གཞུང་དེའི་མྱིང་ང་གསལ་བའི་སྒྲོན་མེ། རིན་ཆེན་གསལ་བའི་སྒྲོན་མེ། འབྱུང་བ་ཀུན་འདུས་རིན་ཆེན་གསལ་བའི་སྒྲོན་མེ་ཟེར་ནི་དེ། འབྱུང་བ་ཀུན་འདུས་རིན་ཆེན་གསལ་བའི་སྒྲོན་མེ་དེ་དེ་གི་ད་གཞུང་གཅིག་ཡིན་གི་མེད་གི། དེ་དེ་གི་གཞུང་མང་བོ་བཟོ་ག་དེའི་ནང་ན་ཁིར་ག་དེ་གི་རྩ་བའི་གཞུང་། ཡན་ལག་གི་གཞུང་། ད་དེ་གི་དཔེར་ན་ཉིན་གི་ཤོག་ཁྲའི་སྐོར། ངེད་ཅག་གི་ཤོག་ཁྲ་ཟེར་འདི་ན་ས་བདག་དེ་གི་ས་བདག་གི་ཤོག་ཁྲ་ཟེར་རྒྱུ་ཟིག་དེ་གི་ཡ་ག་ད་ལོ་ཐོ་སུ་ནང་ན་ལོ་དེ་དེ་གི་མགོ་ན་གཅིག་པོ་དོ་ཀྱོ་དེ་ལོ་གི་དེ་གི་ལོའི་ས་བདག་གི་ཤོག་ཁྲ། ས་བདག་རྗེ་བློན་17དང་ནི་དེའི་སྟེང་ང་དེ་གི་ད་རུང་ཡང་དེ་ལས་གཞན་པའི་དེ་གི་ས་བདག་རེ་ཁ་བསྐང་དེར་གི་ཤི་ཡོད་རེད། དེ་དེ་མོ་འདྲ་འདྲ། ཟླ་འཁོར་གི་ས་བདག་ཞག་འཁོར་གི་ས་བདག་དུས་འཁོར་གི་ས་བདག་འོ་དེ་འཕྲོ་དེ་གི་དེ་མི་འཕོ་བ་གི་དེ་གི་ས་བདག་72ལ་སོགས་པ་དེ་མོ་གི་དེ་གི་དེ་ཤོག་ཁྲའི་སྐོར་བ་མང་དེ་གི་ཡོད་ཚིག་ད་དེའི་དེ་གི་དོ་ཧུར་ནག་པོ་དེ་གི་འབྱུང་བ་ཀུན་འདུས་རིན་ཆེན་གསལ་བའི་སྒྲོན་མེ་ཟེར་རྒྱུ་དེ། འོ་ད་དེ་མོ་དེ་གི་དེ་གི་དེ་གཞུང་ཧ་ལས་པའི་དེ་གི་རྒྱས་པ་དེ་མོ་ཆུ་ཟེར་ཚིག་དེའི་བརྩམས་གོང་རིག་གི་བརྩམས་ནི་ཟེར་ཚིག་དེ་གི་ད་གཙུག་ལག་རྩིས་གི་དེ་གི་དགོངས་བཅུད་ཡོངས་རྫོགས་དེ་སར་བསྡུས་བཞག་ནོ་རིག་རིག་བཞག་ནི་དེ་ཡིན། དེའི་སྐབས་ན་དེ་གི་ད་དོ་ཧུར་ནག་པོ་དེ་གི་གོང་རིག་གི་གསུང་དུ་དེའི་སྔ་འགྱུར་གི་སྐབས་བ་ཁམས་པ་ཁྲ་མོ་ཟེར་གྱི་བོད་གི་ལོ་ཙཱ་བ་ཟིག་ཡོད་ཚིག་དེ་གི་དེའི་དེ་གི་དང་པོ་ཞིག་བསྒྱུར་ཚིག་ཁྲི་སྲོང་ལྡེ་བཙན་གི་སྐབས་བ་ཞིག་བསྒྱུར་ཚིག་ད་ནི་བསྒྱུར་ན་དེ་གི་ད་དེ་ཕྱིས་སུ་དེ་གི་ལྷད་ཅན་གི་ལོག་སོང་བ་ཟེར་ག་གི་དེ་ཁམས་ཁྲ་དང་པོ་བསྒྱུར་ནི་རིན་ཆེན་གསལ་སྒྲོན་དེ། ཡིན་ན་ཡང་དེའི་སྐབས་དེ་ན་དེ་གི་འདི་ད་ལྟ་དོ་ཧུར་ནག་པོ་ བསམ་ཡས་མཆོད་རྟེན་སྔོན་པོའི་ནང་དེ་གཅིག་གཏེར་ར་སྦས་བཞག་ཟིག་དེ་གཟུགས་སྒྲོམ་གི་ནང་གཟུགས་རྒྱ་གི་ནང་བསྡུས་བསྡད་དེ་ནི་ད་གཏེར་ར་སྦས་བཟླས་ན་ར་གནས་སྐབས་སུ་ར་སྐུངས་ནས་ཡ་བ། ད་ཕྱིར་གི་གཏེར་ཟེར་རྒྱུ་དེ་ཅིག་དེ་མོ་དེ་གི་ཕྱིར་གི་སྐུངས་ནས་ཅན་པོ་མང་ནི་རེད། དེ་ད་ཅིག་འདི་ལ་དེ་གི་ཅིག་ལག་ལེན་ལ་ཅིག་འཆུག་འགྱོ་བོ་དེ་མོ་བསམ་དུས་ཁུར་གི་བུ་ན་ན་དེ་མོ་བྱ་བྱ་དེ་ནི་ད་ད་རུང་དེ་གི་མ་ལེན་སྐྱུར་ར་བཞག་ས་ནང་ཅིག་དེ་མོ་ལོང་ཟེར་རྒྱུ་དེ་མོ་ཁྱིམ་རྒྱུད་གི་དེ་མོ་ཡོད་ནི་རེད། ད་གཏེར་ཟེར་དུས་མཐའ་གཅིག་ཏུ་དེ་གི་ངར་ཅིག་གི་དེ་གི་ད་ཅིག་འདི་ན། གཏེར་ཟེར་ཅིག་ད་ཁིར་ག་ཅིག་ཟེར་གོ་འོ་དེ་གི་དགོངས་པའི་དབྱིངས་ང་དེ་གི་རྒྱས་བཏབ་གཏོང་རྒྱུ་ཅིག་མི་བརྗེད་པའི་གཟུངས་གི་འཛིན་གཏོང་རྒྱུ་ཅན་པོ་མིན་ནི་དེ་མོ་གི་གཏེར་ར་དེ་གི་ཡོད་རེད། དེ་གི་དེ་འདི་གཟུགས་རྒྱ་གི་ནང་ང་བསྡུས། བསམ་ཡས་མཆོད་རྟེན་སྔོན་པོའི་ནང་ང་དེ་གི་བསྡུས་ཡིན་ནི་དེ་མོ་གཅིག་འདི་དེ་མོ་ཚར་ཚིག་དེ་མོ་བཞག་ཟིག་ཁྲི་སྲོང་ལྡེ་བཙན་གི་རིང་དེ་གི་ད་གཞན་པ་བོ་དེ་གི་བསྒྱུར་བཞག་ཟིག་ད་བསྒྱུར་བཞག་ནོ་དེ་གི་རྫ་གི་མ་ར་ལྷད་ཅིན་ལྷད་ཅིན་གི་ལོག་སོང་ནི། དེ་མོ་ཟིག་རེད། ད་འདི་ཧོར་གི་ཕྱིར་གི་གི་ཅིག་དེ་རིང་གི་དེ་གི་རྩིས་ཁུངས་དེ་སྐོར་ཧོར་གི་ཅིག་འདི་གང་ཞིག་དེ་གི་ཆི་ཟིག་གི་ཁུངས་ཡོད་ག་ད་དེ་རིང་བོད་ན་ཅིག་སྡེ་སྐུ་བེར་དཀར་ཟེར་གི་ཟིག་ཡོད་གི། ཅིག་དེ་མིན་ནི་ཅིག་ལྷ་མོ་ཚུལ་ཁྲིམས་ཟེར་གི་ཟིག་ཡོད་གི། དེ་འཕྲོ་དེ་གི་ཉེ་འཁོར་བུམ་བཟང་ཟེར་གི་ཟིག་ཡོད་གི། ཨུཏྤལ་སྔོན་པོའི་དོ་ཤལ། ད་དེ་ཆ་གི་ནང་གི་དེ་གི་ཁུངས་གང་ཞིག་དེ་ཆ་ཁུངས་གང་གཏུག་གོ་དེ་མི་གོ་གོ་མི་རང་ད་ཆི་ཟིག་འདི་ཆ་དེ་གི་ཅིག་གང་ཞིག་ཟིག་གི་དར་འོང་ནི་ན་བསམ་ནི་ན་དེ་གི་ད་ཅིག་ངར་ཅིག་གི་རྩི་བོ་གི་འདི་ཁུངས་ཟིག་གོ་བ་གོ་གོ་དེ་འདི་དེ་གི་དེ་མོ་ཟིག་རེད། ད་དང་པོ་གི་ཐབས་སྐབས་ན། དེའི་ཕྱིས་སུ་ཡང་དེ་གི་ཏུ་ཧུར་ནག་པོ་དེ་ཁོང་རིགས་དེ་གི་ད་རྒྱ་ནག་ཆེ་ཆུང་ཟེར་ག་གི། ད་རྒྱ་ནག་ཆེ་ཆུང་ཟེར་གྱི་དེ་ཧུ་པེ་ཧན་ཆོད་དེ་རྒྱ་ནག་དེ་གི་དེ་ཆུང་ཆུང་ཟེར། ད་དེ་ཚུན་ཆོད་གི་དེ་གི་རྒྱ་ནག་གི་འདི་མཐའ་འཁོར་ཡོངས་རྫོགས་ཧར་འུ་ན་ལྷོ་བྱང་ཚང་མ་བརྩིས་བཞག་ན་རྒྱ་ནག་ཆེན་པོ་ཟེར། ད་བོད་དང་བོད་ཆེན་པོ་ཟེར་ནི་དང་རྒྱ་ནག་ག་དེ་མོ་ཟེར་སྲོལ་ཡོད་ཟེར། རྒྱ་ནག་ཆེ་ཆུང་གི་ས་ཆ་ཚང་མ་བྱོན། མོན་ཡུལ་ར་བྱོན། ད་དེ་མོ་ས་ཆ་མང་བྱོན་ནི་དེ་གི་སྤྲུལ་བའི་མཛད་སྤྱོད་དེ་མོ་མང་བྱས་དེ་མོ་བྱས་ཟེར། ཕྱིས་སུ་དེ་གི་ད། དེ་གི་དེའི་སློབ་མ་ཟེར་གོ་ག་དེ་གི་ཁོང་རིགས་གི་དེ་གི་སློབ་མ་བཞི་དེ་གི་མངོན་ཤེས་དང་ལྡན་ནི་དེ་མོ་དེ་གི་བཞི་བཤད་ཅག་ཟེར། དེའི་མངོན་ཤེས་དང་ལྡན་ནི་བཞིའི་དེ་གི་དེ་ཐ་མ་ཅན་པོ་དེའི་ད་འདི་རེད། དེ་གི་དེ་འདི་འདི་བཤད་ཀྱང་བོད་གི་དེ་གི་ད་དེའི་ཆིག་ཟེར་བ་བར་ད་འདི་རེད། དེ་གི་འདི་དེ་ཁོང་རིགས་གི་དེ་གི་ཡང་བསྐྱར་གསལ་སྒྲོན་དེ་གི་ད་གཞུང་མ་བུ་དང་བཅས་པ་དེ་བཤད་ཅག་ནོ་དེ་ད་ཁམས་པ་ཁྲ་མོའི་དེ་གི་དེ་འདི་བསྒྱུར་ཀྱང་། ཁམས་པ་ཁྲ་མོའི་དེ་གི་ཟེར་བཤད་དང་འདྲ་ཟེར་དུས་ད་ལྟ་དེ་གི་བརྒྱུད་ལུགས་མི་འདྲ་བ་གསུམ་ཡོད་ནི་རེད། གཅིག་གི་བེར་དཀར་གི་ནང་དུ་ན་བརྒྱུད་ལུགས་གཅིག་ཏུ་མི་བཀོད་མ་མ་གི་དེ་གི་དེ་ཕྱིར་གི་དེ་གི་བརྒྱུད་ལུགས་མི་འདྲ་བ་གསུམ་དེ་གི་ཡོད་རེད། ད་དེའི་དེ་གི་ཁམས་ཁྲ་ནས་མ་ར་བརྒྱུད་དེ་ཀྱང་ཡང་བསྐྱར་གསལ་སྒྲོན་བརྒྱུད་ལུགས་དེ། རྫ་གི་དེ་གི་ད་ཁམས་ཁྲ་ནས་མ་ར་བརྒྱུད་དེ་ད་དེའི་བར་དུ་ན་མང་རྫ་གི་ད་དེ་གི་མྱང་ཞབས་ལོ་མི་འཇོག་ཁྱེད་རྣམ་པའི་བེར་དཀར་གི་ནང་དུ་ད་བརྒྱུད་ལུགས་གཅིག་དེ་བེར་དཀར་གི་ནང་གི་དེ་རེད། དེ་འཕྲོ་བརྒྱུད་ལུགས་ད་རུང་དེ་གི་བརྒྱུད་ལུགས་གཞན་པ་དེ་གི་དེ་གསུམ་ཡོད་ཀྱི་དེ། ད་འདི་དེ་གི་འདི་རེད། དེ་གི་འདི་ན་ཁྱུང་ནག་ཤཱཀྱ་དར་རྒྱས་ཀྱི་ཁོང་རིགས་ཀྱི་ཁོག་ཕུབ་རིན་ཆེན་དེ་གི་རྩམ་ཕྲེང་ཟེར་གྱི་ཟིག་དེ་གི་ཡོད་རེད། ཡང་འབྱུང་རྩིས་ཀྱི་ཁོག་ཕུབ་ཟིག་ལོ་རྒྱུས་ཟིག་རེད། དེ་གི་དེའི་ནང་ན་དེ་གི་ཡང་བརྒྱུད་ལུགས་གཞན་ཟིག་བཤད་དོ་རེད། ད་དེའི་ཞང་སྟོན་པདྨ་འདྲ་འདྲ་འབྲོག་སྟོན་རལ་པ་འདྲ་དེ་གཅིག་གི་བརྒྱུད་ལུགས་གསུམ་དེ་དེ་གི་ཁྱུང་ནག་ག་ཡོད་ཟེར་ག་ཁ་དེ་གི་འོ་ད་དེ་རེད། ཁྱུང་ནག་རང་གི་དེ་གི་མུ་ན་རྒྱ་འདྲེའི་སྡེ་སྐོར་བཤད་ཚ་ཚེ་རབས་ལས་རྩིས་ཀྱི་རྒྱ་འདྲེའི་སྡེ་སྐོར་བཤད་ཚ་དེ་ན་ཁོང་ང་དེ་གི་འདིའི་བརྒྱུད་ལུགས་གསུམ་དེ་ཡོད་ཟེར་ག་གི་དེ་གི་ཡོད་དུས་ད་དེའི་ཕྱིས་སུ་གི་ཆ་ཚང་མ་བརྒྱུད་ལུགས་གསུམ་དེ་གཅིག་ག་ལོག་སོང་ནོ་དེ་ཡིན་ནི་རེད། དེ་ཡང་བསྐྱར་གསལ་སྒྲོན་གི་བརྒྱུད་ལུགས་དེ། འོ་དེར་གི་དེ་གི་ད་མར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 ་ཡོང་ཁྱུང་ནག་ཤཱཀྱ་དར་རྒྱས་བརྒྱུད་ཅག་ཁྱུང་ནག་ཤཱཀྱ་དར་རྒྱས་བརྒྱུད་དེ་ཁྱེར་འོང་ནི་དེ་གི་ཁྱུང་ནག་ཤཱཀྱ་དར་རྒྱས་གི་ཁུར་གི་སློབ་མ་དེ་གི་ད་ཤོང་དེ་གི་འདི་སྨོན་ལམ་ཟེར་རྒྱུ་བཤད་ཚིག་ག་སྨོན་ལམ་ཟེར་རྒྱུ་ད་ལྟ་ཕྱིར་གི་ཤོང་སྨོན་ལམ་གི་མི་ཚིག་གི་ཤོང་སྨོན་ལམ་ཟེར་རྒྱུ་ཟིག་ད་ནི་དེ་འཕྲོ་དེ་གི་འདི་དེ་གི་ད་རག་པའི་དེ་གི་འབའ་འཛིར་ཟེར་གོ་ཁ་དེ་གཉིས་ཀ་བཤད་ཅག་ཟིག་ཤོང་སྨོན་ལམ་གི་དེ་གི་ད་འདི་ཡང་འདི་ཡི་བཞག་ཟིག་དེ་གི་འདི་ཡང་བསྐྱར་གསལ་སྒྲོན་འདི་མན་ངག་ཧ་ཅང་ཟབ་མོ་དེ་མི་ཆེ་ག་དཀྲུག་གི་ཁྱེར་འོང་ནི་ཁུར་གི་དེ་གི་ད་འདི་འཕང་གི་བསམ། ད་འདི་འདི་མི་ཧ་ར་ས་ཁྱབ་རྡོ་ཁྱབ་ཡིག་ད་ནི་འདི་ཧ་ལས་པའི་དེ་གི་ཕང་མོ་རེད་བསམ། ད་འདི་དེ་གི་ད་དེ་མན་ངག་ཆ་དཀྲུག་གི་རུས་བཅུད་ཡིན་ནི། དེར་གིས་དེ་གི་མ་ར་ཕེར་ད་ནི་གསང་འདི་རུས་བཅུད་ཅན་གི་ལུགས་ཟེར་རྒྱུ་ཁྱེད་རྣམ་པའི་བེར་དཀར་གི་ནང་ང་དུ་ད་དེ་རུས་བཅུད་ཅན་པོ་བརྒྱུད་པ་དེ་བཤད་དོ། དེར་རུས་བཅུད་ཟེར་ན་གོ་བ་ད་དེ་གདམས་ངག་ལ་བྱེད་རུས་ལ་བྱེད་བཅུད་ད་དེ་མི་གཞུང་དཀྲུག་ད་ནི་གཞུང་དཀྲུག་གི་ནི་རྩིས་མི་དག་ནི་ད་ནོ་དེ་ཟེར་ནི། དེ་རེད། ཡིན་རྒྱུ་ཡང་བསྐྱར་གསལ་སྒྲོན་བཏང་ལས་གི་ད་དེ་འཕྲོ་དེ་གི་དེ་རག་པའི་འབའ་འཛིར་ཅན་པོ་དེ་བརྒྱུད་པ་དག་མ་ཅན་པོ་དེ་འཕྲོ་ད་རག་པའི་འབའ་འཛིར་དེ་བརྒྱུད་དེ་བརྒྱུད་ལུགས་གསུམ་ཡོད་རེད། ད་བརྒྱུད་ལུགས་གསུམ། ཐ་མ་དེ་གི་ཁྱུང་ནག་ཤཱཀྱ་དར་རྒྱས་བརྒྱུད་ལུགས་གསུམ་དེ་གི་མ་ཚད་དེ་གི་དེ་མ་དག་ནས་བརྒྱུད་པ་ཅན་པོ་དེ་ཡོད་རྒྱུ། ཁྱུང་ནག་གི་དེ་གི་མ་དག་ནས་བརྒྱུད་པ་ཅན་པོ་དེ་ཁྱུང་བ་བརྒྱུད་ཚིག་དག་ནས་དེ་གི་རག་པའི་འབའ་འཛིར་ནས་བརྒྱུད་ནས་དག་མའི་དེ་གི་བརྒྱུད་པ་གསུམ་དུ་ཁྱུང་ནག་ཤཱཀྱ་དར་རྒྱས་ཟེར་རྒྱུ་དེ་གི་བརྒྱུད་དེ་ཁྱེར་འོང་ནོ། དེ་དེ་རེད། ད་འདི་ཁར་སང་གི་ཅིག་ཡ་དེ་མཆོད་བརྗོད་གི་ནང་ན་ཕུག་ཁྱུང་བརྒྱུད་པར་བཅས་ཀུན་རྒྱལ་ཟེར་རྒྱུ་ཟིག་ག་ཁ་དེའི་ཁྱུང་ཟེར་རྒྱུ་དེ་དེ་རེད། ཁྱུང་ནག་ཤཱཀྱ་དར་རྒྱས། ཕུག་པ་བ་ཟེར་རྒྱུ་ཆི་བ་རོ་ཟེར་དུས་ཁྱུང་ནག་ཤཱཀྱ་དར་རྒྱས་གི་སློབ་མ་དེ་དེ་གི་མི་ཉག་རྒྱལ་མཚན་དཔལ་བཟང་ཟེར་རེད། མི་ཉག་གི་ཁམས་ཕྱོགས་གི་མི་ཉག་གི་ཡ་ར་དེ་ཕྱོགས་ནི་དེ་མི་ཧ་ལས་པའི་རྩིས་ཡ་མཁས་པ་སྔ་འགྱུར་གི་དེ་གི་རྙིང་རྒྱུད་གི་རྩིས་རྙིང་བྱ་དེ་གི་མཁས་པ་དེ་མི་ཟིན་ཚེ་རྫ་གི་ཁྱུང་ནག་ཤཱཀྱ་དར་རྒྱས་གི་སློབ་མ་ཡིན་ལོག་ད་དེ་སང་དེ་གི་ཧ་ལས་པའི་ཅིག་གྲུབ་རྟགས་ཅན་མངོན་ཤེས་ཅན་དེ་མི་སྔགས་ཁྱིམ་ཟིག་རེད། དེ་གི་ ད་དེའི་དག་མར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 ་བརྒྱུད་དེ་ཁྱེར་འོང་ནི་ཕུག་པ་ལྷུན་གྲུབ་རྒྱ་མཚོ་དེ་སང་གི་བརྒྱུད་པ་རེད། གོ་བ་དེ་ད་ཡིན་ན་གྲྭ་ནང་གི་དེ་གི་བྲག་ཕུག་གི་ནང་གི་བཞུགས་ད་དེ་ཕུག་པ་དེ་གི་ཐོགས་སོང་རེད། དེ་གི་ཕུག་པ་ལྷུན་གྲུབ་རྒྱ་མཚོ་ཐུག་མ་སོང་གི་བར་དེ་དེ་གི་དེ་ཕུག་པ་དེ་གི་ད་རྙིང་མ་ཟེར། ཕུག་པ་སྔ་རབས་པ་དེ་ན་ཆོག་གི། ད་ཕུག་པ་རྙིང་མ་ཟེར་ནི། དེ་ནས་བཟུང་དེ་གི་ད་ཕུག་པ་ལྷུན་གྲུབ་རྒྱ་མཚོ་མ་རབས་བཤད་ཆོག་རེད། ཕུག་པ་ལྷུན་གྲུབ་རྒྱ་མཚོ། ཕུག་པ་ལྷུན་གྲུབ་རྒྱ་མཚོའི་སློབ་མ་བླ་མ་དེ་དེ་གི་འདི་གཙང་ཆུང་ཆོས་གྲགས་རྒྱ་མཚོ་རེད། གཙང་ཆུང་ཆོས་གྲགས་རྒྱ་མཚོ་དེ་དེ་གི་ན་འོལ་ཁ་རིན་ཆེན་སྒང་ཟེར་དེ་དགོན་པ་གི་ཅིག་འདི་ན་དེ་གི་འདི་འོ་དེ་གོང་རྒྱུར་གི་དེ་གི་རི་འདབས་ན་དགོན་པ་ཟིག་ཡོད་ཀྱོ། ད་དེ་རེད། དེ་གི་དེའི་དེ་གི་ཁོང་རིགས་བཞུགས་ཟིག་དེ་གི་དེའི་གྲྭ་བ་ཡི་ཁོང་རིགས་དེ་གི་ད་དེ་ད་དེ་གི་དེའི་ཚོ་དེའི་དེ་གི་དུས་འཁོར་ཡོངས་རྫོགས་དག་གསན་འཇགས་ཟིག་གཙང་ཆུང་ཆོས་གྲགས་རྒྱ་མཚོའི་མདུན་གི་དེ་གི་ད་ཁོང་རིགས་གི་སློབ་མ་ཡི་སློབ་མ་རིན་ཆེན་ཆོས་ལེགས་ཟེར་རྒྱུ་དེ་བཤད། དེ་མོ་ཡིན། དེའི་འཕྲོ་ཡང་རྫ་གི་དེ་གི་ད་ཡང་ནོར་བཟང་རྒྱ་མཚོ་དེ་བྱོན་གྱི། རིན་ཆེན་སྒང་ས་རབ་བྱོན་ནི་ནི་ནོར་བཟང་རྒྱ་མཚོའི་ཐམ་དེ་གི་ལྷུན་གྲུབ་རྒྱ་མཚོའི་སློབ་མ་ཆོས་ལེགས་རིན་ཆེན་དང་ནི་དེའི་འཕྲོ་དེ་གི་འདི་གཙང་ཆུང་དེ་གི་ཆོས་གྲགས་རྒྱ་མཚོ་དང་ནི་སྟག་ཚང་ལོ་ཙཱ་བ་གསུམ་ཕྱིར་དེ་གཏུགས་བཞག་ཟིག་འོ་ད་དེར་གི་མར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 ་བརྒྱུད་དེ་ནི་མདོར་ན་ལྷུན་གྲུབ་རྒྱ་མཚོ་ནས་བཟུང་ནི་འདི་ཕུག་པ་དེ་གི་ཕྱི་མ་ཟེར་ནི། ཕུག་པ་དེ་གི་སྔ་ཕྱིའི་བཤད་ཀྱང་ནི་ན་ཕུག་པ་ཕྱི་མ་ཟེར། ལྷུན་གྲུབ་རྒྱ་མཚོ་མན་ཆོད་དེ་དེ་གི་ཕུག་པ་ཕྱི་མ་ཟེར་འོ། དེ་མོ་ཟིག་རེད། དེ་འཕྲོ་དེ་གི་འདི་ན་གི་ཅིག་གི་རྗེ་དཔལ་མགོན་འཕྲིན་ལས་པ་ཟེར་ཅང་མང་ལང་ལོ་ཆེན་ཚང་གི་སྐར་རྩིས་ཅང་ཁུངས་བཤད་གི་འདུག་ས་ཟིག་འོ། ད་རྗེ་དཔལ་མགོན་འཕྲིན་ལས་པ་དེ་ཕུག་པ་ལྷུན་གྲུབ་རྒྱ་མཚོའི་སྐུ་ཚ་ཡིན་ཟིག་ཁོང་རིགས་གི་ཚ་བོ། ཡིན་དུས་དེ་གི་རྫ་གི་ཡུལ་ན་དེ་གི་འདི་རེད། དེ་གི་སྡེ་བ་རིན་སྤུངས་པ། རིན་སྤུངས་པའི་སྐུ་རུ་ཁྱེད་ཁྱོད་ཡ་དེ་གི་རྩིས་ཟིག་བཞེངས་ན་ད་ཁྱེད་ཁྱིམ་རྒྱུད་གི་དེ་གི་རྩིས་པ་དེ་གི་ཡིན་འདྲེ་ནི་ཁྱོད་དེ་གི་རྩིས་ཡག་པ་ཤེས་རྒྱུ་རེད་ཟེར། ཡར་རྒྱུད་པ་ཟེར་གྱི་ཟིག་འོ་དེ་གི་རང་དེ་དེ་བསྐུར་སྐབས་བཞག་ནི་དེ་རྫ་གི་དེ་ཡར་སོང་ནི་དེ་གི་ད་རྩིས་ཞུས་དུས་དེ་དེའི་རྩིས་ཞུ་ས་དེ་དེ་གི་ད་འདི་ད་ད་འདི་འདི་རེད། ད་གི་འདི་ཆོས་ལེགས་རིན་ཆེན་ཐམ་དེ་གི་འདི་ན། ལྷུན་གྲུབ་རྒྱ་མཚོའི་དེ་གི་སློབ་མ་ཅན་པོ་དེ་དང་ནི་དེ་འཕྲོ་ནོར་བཟང་རྒྱ་མཚོ་གཉིས་ཆར་གི་སློབ་མ་དེ་དེ་གི་རྗེ་དཔལ་མགོན་འཕྲིན་ལས་པ། འོ་ད་དེའི་མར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 ་བརྒྱུད་དེ་ཁྱེར་འོང་ནི་དེ་གི་ད་ལྷ་གཅིག་གང་ཡང་མ་སོང་བ་མར་བརྒྱུད་དེ་ཁྱེར་འོང་ལྡུམ་བུ་བ་དོན་གྲུབ་དབང་རྒྱལ་ར་བརྒྱུད་ཅག་གི་ད་ཁར་སང་གི་ཅི་ཅུང་ཟད་དེ་བཤད་ཅག་གི་ད་ལྡུམ་བུ་དོན་གྲུབ་དབང་རྒྱལ། ལྡུམ་བུ་དོན་གྲུབ་དབང་རྒྱལ་དེ་ཆོས་རྒྱལ་གི་དེ་གི་གདུང་རྒྱུད་མ་འཆུག་པ་ཡིན་ནི་རེད་ཟེར་བ་གི་དེ་ཆོས་རྒྱལ་དེ་གི་ཅིག་གི་དེ་གི་ཁྲི་སྲོང་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་གི་དེ་གི་གདུང་རྒྱུད་མ་འཆུག་ནི་ཅན་པོའི་ཁྱིམ་རྒྱུད་དེ་དེ་གི་ལྡུམ་བུ་དོན་གྲུབ་དབང་རྒྱལ་ཚང་གི་ཁྱིམ་ཡིན་ཟིག་དེ་རེད། ལྡུམ་བུ་དོན་གྲུབ་དབང་རྒྱལ་གྱི་སྲས་མོ་ད་འདི་སྨང་ལང་དེ་གི་དེ་གཏེར་ཆེན་གི་དེ་གི་ད་ཕ་ཡུལ་ཅན་པོ་དེ་མིང་ང་ད་དེ་ཡང་ལྷ་བསམ་གྱིས་མི་ཁྱབ་པའི་དེ་གི་སྨང་ལང་གཏེར་ཆེན་སྨང་ལང་སྐུ་མཆེད་གི་དེ་གི་ཕ་ཡུལ་བ་བསམ་བློ་བཏང་ནས་ན་དེ་གི་འདི་གི་ཅིག་གི་གསང་བདག་འཕྲིན་ལས་ལྷུན་གྲུབ་ཟེར་དུས་ཅིག་གསང་བདག་དེ་གི་རེད། གསང་བདག་འཕྲིན་ལས་ལྷུན་གྲུབ་ཟེར་དུས་བསམ་གྱིས་མི་ཁྱབ་པ་དེ་གི་རེད། དེ་རྒྱལ་དབང་ལྔ་པའི་ཡང་ན་དེ་རྣམ་པའི་དུས་ད་རྒྱལ་དབང་ལྔ་པའི་གསུང་འབུམ་ནང་ན་འདི་དེ་གི་རྣམ་ཐར་དེ་གི་ཡ་ཁ་ཕལ་ཆེར་བདུན་པ་ཟིག་དེ་གི་དེའི་ཕྱི་ནང་གསང་གསུམ་གི་རྣམ་ཐར་ཅན་ད་བསམ་གྱིས་མི་ཁྱབ་པའི་དེ་མོ་མཁས་གྲུབ་གཉིས་ལྡན་དེ་མོ་ཟིན་ཚིག་དེ་གི་དེ་དེ་གི་ད་ལྡུམ་བུ་དོན་གྲུབ་དབང་རྒྱལ་གི་སྲས་མོ་དེ་བཞིན་ཅང་ད་དེའི་ཆུང་མ་ཡིན་ཞིང་ད་རྫ་གི་དེ་གི་དེའི་སྲས་གཉིས་ཀ་ད་སྨང་ལང་སྲས་གཉིས་ཀྱི་སོ་ཚ་དུ་མ་རེད། ད་ནི་སྨང་ལང་གཏེར་ཆེན་སྨང་ལང་ལོ་ཆེན་དེ་དེ་གི་མི་འགྱུར་དཔལ་སྒྲོན་ལོ་ཆེན་དེ་གི་ད་བསྟན་པའི་ཉི་མ་ལ་སོགས་པ་དེ་ཆ་ག་དེ་གི་ད་དེའི་ཁྱིམ་རྒྱུད་དེ་བྱུང་ཞིང་། འོ་ད་དེ་མོ་རེད། དེ་འཕྲོ་དེ་གི་ད་གི་ཅིག་རྩིས་གི་བརྒྱུད་པ་བྱ་དགོས་དུས་ལྡུམ་བུ་དོན་གྲུབ་དབང་རྒྱལ་གི་སྲས་བརྒྱུད་ཅག་དུས་དེ་ལྡུམ་བུ་དོན་གྲུབ་དབང་རྒྱལ་དེ་སློབ་མ་སྔ་ཚར་ཕྱི་ཚར་གཉིས་ཟེར་བ། སློབ་མ་སྔ་ཚར་གི་དབང་དུ་བྱས་བཤད་ཅག་ནས་ན་ཁར་སང་གི་ཅིག་འདི་མཆོད་བརྗོད་གི་ནང་ན་ཡོད་ནི་རྒྱ་སྟོད་ནུབ་རི་བ་ཟེར་རྒྱུ་ད་ནི་དེ་འཕྲོ་དེ་གི་འདི་ན་དེ་གི་དེ་ཀརྨ་བསྟན་སྐྱོང་ཟེར་རྒྱུ་ཟིག་ག་འདི་གཉིས་ཀ་འདྲ་ཟེར་ན་དེ་གི་ཕྱིར་ན་སློབ་མ་མང་ཡོད་ནི་རེད། ད་ནི་འདིའི་དེ་གི་རྒྱ་སྟོད་ནུབ་རི་བ་དང་ཀརྨ་བསྟན་སྐྱོང་གཉིས་ཀ་ནག་རྩིས་རྫོགས་ལ་སྐར་རྩིས་གི་རི་མོ་ཆ་ཚང་མ་རྫོགས་པའི་སློབ་མ་ཡིན་ནི་རེད་ཟེར་གོ། ནག་རྩིས་ཀྱང་བྱང་བྱང་ཆུབ་པ་བྱང་བྱང་ནས་ད་ལྡུམ་བུ་དོན་གྲུབ་དབང་རྒྱལ་གི་མདུན་གི་དེ་གི་སྐར་རྩིས་དེ་གི་རི་མོ་ཆ་ཚང་དེ་གི་འགྱོ་མ་ཏོ་ནི། ད་རང་ང་ད་འགྱོ་ཏོ་བ་ཀྱི་རོ་ད་ཅིག་བསམ་གྱིས་མི་ཁྱབ་སོང་བ་ཀྱི་ད་དེ་སྔན་ཆད་གི་ཅིག་རི་མོ་རྫོགས་མ་རྫོགས་ཟེར་གྱི་དེ་ཅིག་ཚགས་ཤིག་ཧ་ལས་པ་ཟིག་བཏང་ན་ཟེར་བ་ཀྱི་རེད། ད་དེ་ཆི་མོ་ཟིག་བཏང་ན་མི་གོ་མི་རང་གི་ཅིག་ང་དེ་ཟེར་ང་ཞིག་དེ་མོ་ཟིག་ད་རྩ་ནི་ག་ལ་ཡིན་དུ། འོ་དེ་མོ་ཟིག་རེད། དེ་གི་ད་དེ་མོ་ཡིན་ནི་རེད། ད་དེ་མ་ཡིན་པའི་ཡང་དེ་གི་སློབ་མ་མང་བོ་ཡོད། རྫ་གི་དེ་གི་ད་རྒྱལ་དབང་ལྔ་པ་ཆེན་མོའི་དེ་གི་ད་སྐུ་རུ་ཁྱེར་འོང་ནི་དེ་གི་ད་ཁྱེད་གི་མདུན་གི་དེ་གི་ཞིག་ཅིག་ཁོང་རིག་གི་ཡང་ནི་དེ་གི་ལྡུམ་བུ་དོན་གྲུབ་དབང་རྒྱལ་གི་མདུན་གི་རྩིས་དཀར་ནག་གི་གཞུང་མང་བོ་ཞིག་དེ་འཕྲོ་ད་ཁྱེད་ས་རབ་བྱོན་ན་ཕོ་བྲང་པོ་ཏ་ལའི་ནང་གི་བྱོན་ན་ད་རྩིས་དེ་སྤེལ་དགོས་ཟེར་བཀའ་གནང་ཐོག་ཁྱོང་ནི་ཕོ་བྲང་པོ་ཏ་ལའི་ནང་གི་བཞུགས་ནི་འདར་ལོ་ཙཱ་བ་དེ་རིན་ཆེན་ཕུན་ཚོགས་ལ་སོགས་པ་ནག་རྩིས་གི་བརྒྱུད་པ་བྱ་དེ་ད་གི་ཅིག་ཕུག་ལུགས་གི་དེ་གི་རྩིས་དཀར་ནག་དབྱངས་གསུམ་གི་བརྒྱུད་པ་དེ་དེ་གི་ལྡུམ་བུ་དོན་གྲུབ་དབང་རྒྱལ་ནི་འདར་ལོ་ཆེན་མོ་ཐུག་ད་གི་འདར་ལོ་ཙཱ་བ། འོ་ད་དེའི་འདར་ལོའི་མདུན་གི་ད་སྡེ་སྲིད་སངས་རྒྱས་རྒྱ་མཚོའང་བཞེངས་ཟིག་སྨང་ལང་ལོ་ཆེན་གི་བཞེངས་ཟིག་ད་སྨང་ལང་ལོ་ཆེན་གི་རྒྱལ་དབང་ལྔ་པའི་མདུན་གི་བཞེངས་ཟིག་འདར་ལོའི་མདུན་གི་བཞེངས་ཟིག་ཆག་པ་ཆོས་འཕེལ་གི་མདུན་གི་བཞེངས་ཟིག་སྡེ་སྲིད་སངས་རྒྱས་རྒྱ་མཚོའི་མདུན་གི་བཞེངས་ཟིག་ཕན་ཚུན་གཅིག་གི་ཞབས་ལ་སློབ་ཏག་ཏག་སྡེ་སྲིད་གི་མདུན་གི་ས་ ར་བཞེངས་ཟིག་ཧ་ར་བཞེངས་ཟིག་ཇག་པ་ཆོས་འཕེལ་གི་ད་ལྟ་གཞུང་གི་དང་དྲི་བ་དེ་མི་ཤབ་དེ་ཡོང་དུས་ཧ་ར་བཞེངས་ཟིག་ས་ར་ཁོང་རྣམ་པ་ཅིག་ཡིག་བསྐུར་ཡིན་ནི་དེ་མི་ཤབ་དེ་དུས་ཕན་ཚག་ཅིག་གི་ཅིག་བླ་མ་བླ་སློབ་བ་ལོག་དེ་མི་ཡ་ག་ད་རྩིས་གི་སྟེང་གི་དཀའ་གནད་མང་ཕར་འདྲི་ཚུར་འདྲི་ཡེད་ཀྱི་དེ་མི་ཟིག་གི་ལོག་དེ་གི་ད་ཁོང་རིག་གི་གཙོ་བོ་དེ་གི་ད་ལྟ་ཅིག་ཕྱི་ཚུལ་གི་སློབ་མ་ཟེར་འགྲོ། ཕྱི་ཚུལ་གི་སློབ་མ་དེ་རྒྱལ་དབང་ལྔ་བ་ནས་འགོ་བཟུང་རྒྱལ་དབང་ལྔ་བ་འདར་ལོ་ཙཱ་བ། དེ་གི་ད་སྙན་གྲགས་རྒྱས་སོང་། སྙན་གྲགས་རྒྱས་སོང་ནི་ད་ལྡུམ་བུ་དོན་གྲུབ་དབང་རྒྱལ་ས་ར་ཁོང་རིག་སྨང་གླིང་ས་ར་བྱོན་ནི་ཁྱོང་དུས་དེ་དུས་ཚོད་དུས་ད་ཅང་སློབ་མ་བསམ་གྱིས་མི་ཁྱབ་པ་མང་བགྲངས་ཟིག་དེ་ད་སྨང་གླིང་ལོ་ཆེན་གི་བཏགས་སོང་བ་གི། ད་དེང་སང་དེ་གི་དབུས་ཕྱོགས་ཉི་མ་དབུས་ཕྱོགས་གི་ས་ཆ་འདི་ན་རྩིས་མཁན་ཟིག་ཡོད་ཡོད་པོ་དེ་དེ་གི་ལྡུམ་བུ་དོན་གྲུབ་དབང་རྒྱལ་གི་གསུང་གི་བཀའ་དྲིན་གི་འཚོ་བ་མ་བསྟེན་ནི་ཟིག་ཡོད་ནི་མ་རེད་ཟེར་བ་གི། ད་ཡིན་གྱི་སྨང་གླིང་ལོ་ཆེན་ཁོང་རིག་གི་གསུང་དེ་དུས་དེང་སང་ཟེར་གོ། དེང་སང་དེ་གི་དབུས་ཕྱོགས་ད་གཙང་ཉི་མ་དེ་གི་དབུས་གི་ཕྱོགས་འདི་ན་རྩིས་མཁན་ཟིག་ཡོད་ཚུལ་དུ་དེ་གི་ལྡུམ་བུ་དོན་གྲུབ་དབང་རྒྱལ་གི་བཀའ་དྲིན་ལ་བརྟེན་ནས་ཀྱང་བྱུང་ནི་ཡིན་ནི་རེད་ཟེར། ད་ཧ་ལས་པའི་བཀའ་དྲིན་ཆེ་བོ་ཡིན་ནི་རེད་ཟེར་ཁོང་རིག་གི་དེ་མི་གསུང་བ། དེ་ཁོང་གིས་དེའི་མདུན་གི་དེ་གི་ཞུས་ནི་རེད། ཁོང་རིག་གིས་དེའི་མདུན་གི་ཞུས་ཟིག་རྒྱལ་སྲས་བསྟན་པའི་ཉི་མའི་མདུན་གི་ཞུས་ཟིག་ད་དེ་གི་ཕྱི་ཚུལ་གི་སློབ་མ་ཆ་གི་ནང་གི་རྩིས་དཀར་ནག་གཉིས་ཀྱི་རི་མོ་རྫོགས་སོང་ནི་དེ། འོ་ད་སྐར་རྩིས་ཀྱི་རི་མོ་ཡོངས་རྫོགས་རྫོགས་སོང་ནི་དེ་རྒྱལ་སྲས་བསྟན་པའི་ཉི་མ་རེད། རྒྱལ་སྲས་བསྟན་པའི་ཉི་མ། དེ་མ་ཡིན་པའི་ད་རུང་ཆ་རེ་ཡོད་ཚུལ། དེ་མ་ཡིན་པའི་ཡང་སློབ་མ་གི་ནང་ན་ཞར་ལུང་གི་དེ་གི་དེ་བོད་ཡིག་འདི་དེ་ལག་ལེན་གི་སྐོར་ཡོངས་རྫོགས་བུད་སོང་ནས་གོ་དོན་མ་ཤེས་ནས་དེ་མོ་མང་གོ་ཚུལ། དེ་ལྡུམ་བུ་དོན་གྲུབ་དབང་རྒྱལ་གི་སློབ་མ་སློབ་རྒྱུད་གི་ནང་ན། དེ་འཕྲོ་དེ་གི་ད་རྩིས་དཀར་ནག་དབྱངས་གསུམ་དེ་གི་བུད་སོང་ནི་དེ། འདིའི་དེ་གི་རིན་ཆེན་སྒང་ད་དགེ་འདུན་སྒང་ཟེར་གྱི་དགོན་པ་བཟོ་ཚུལ། དེའི་དེ་གི་དབུ་མཛད་མགྲོན་བུ་ཟེར་རྒྱུ། དེའི་ལྡུམ་བུ་དོན་གྲུབ་དབང་རྒྱལ་གི་མདུན་གི་དཀར་ནག་དབྱངས་གསུམ་གི་རི་མོ་ཡོངས་རྫོགས་དེ་བུད་སོང་ཟིག་དེ་གཅིག་རེད། དེའི་འཕྲོ་དེའི་དེ་གི་དེ། ད་ཁོང་རིག་རེད། སྨང་གླིང་ལོ་ཆེན་ཚང་ད་དེའི་འཕྲོ་སྨང་གླིང་ལོ་ཆེན་ཚང་གི་རྩིས་དཀར་ནག་ད་ཁོང་གཉིས་ཀ་དེ་གི་ད་ལྡུམ་བུ་དོན་གྲུབ་དབང་རྒྱལ་གི་ཕྱིས་སུ་དེ་གི་སློབ་མ་ཆ་གི་ནང་གི་དེ་གི་ད་ཆི་ཟེར་རྒྱུ་རོ། དེ་གི་རྩིས་དཀར་ནག་དབྱངས་གསུམ་ཡོངས་རྫོགས་བུད་སོང་ནི་དེ། དེ་སྨང་གླིང་ལོ་ཆེན་ན་འཁྲིག་སོང་ནི་རེད། ད་དེར་གི་མར་མར་ཡོང་ནི་རེད། དེ་འདི་ད་གི་ཅིག་དེའི་བརྒྱུད་པ་དེ་ཆི་གི་བྱ་སྐོར་དེ་དེ་གཙོ་བོ་དེ་གི་ནག་རྩིས་བྱ་སྐོར་དེ། དེ་རང་ནག་རྩིས་བྱ་སྐོར་དེ། དེའི་ནག་རྩིས་བརྒྱུད་པ་དེ་གང་རེད་ཟེར་ན་རིན་ཆེན་དེ་གི་འདི་འབྱུང་བ་རིན་ཆེན་གསལ་སྒྲོན་ཟེར་རྒྱུ་དེ་དོར་ནག་པོ་མཛད་ཅག་ནོ་རྩིས་དེ་དེའི་བརྒྱུད་པ་དེ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་རེད། དེ་འདི་སྡེ་སྲིད་གི་ཐམ་ངེས་དེ་བྱ་སྐོར་ག་ཅིག་སྐད་ཆ་དེ་འཕྲོས་སོང་སྟེ། སྡེ་སྲིད་གི་ནག་རྩིས་ཁོག་ཕུབ་གི་ནང་དུ་ན་སྤྱིར་སྡེ་སྲིད་གི་དེ་གི་བཻ་ཌཱུརྱ་དཀར་པོའི་ནང་གི་རྩིས་དེ་ཡང་བསྐྱར་གསལ་སྒྲོན་བཞི་རེ་ཡོད། བཞིར་བཞག་ཡོད། ཡང་བསྐྱར་གསལ་སྒྲོན་བཞིར་བཞག་ཡང་བསྐྱར་གསལ་སྒྲོན་ཆི་ག་ཟེར་འགྲོ་ཟེར་དུས་ཐམ་གི་ཅིག་བྱ་དགོས། ད་ཁམས་པ་ཁྲ་མོ་ཟེར་རྒྱུ་ཁམས་ཁྲ་གཉིས་ཡོད་གི། ཁམས་ཁྲ་གོང་མའི་བསྒྱུར་ནི་དེ་མ་དག་ནས་ལོག་སོང་ཟིག་དེ། དེ་འཕྲོ་ཕྱིས་སུ་ཁམས་པ་ཁྲ་མོའི་དག་མོ་ཟིག་བསྒྱུར་བཞག་ནོ་དེ་དེ་གི་ཡང་བསྐྱར་གསལ་སྒྲོན་ཟེར། ཡང་བསྒྱུར་ཡི་བརྒྱུད། ཡང་བསྒྱུར་ཡི་ཁོང་རིག་གཏུག་གི་ཡང་བསྒྱུར་ཡི་ད་ནི་དེ་ཡང་བསྐྱར་གསལ་སྒྲོན་ཟེར། དེའི་ཡང་བསྐྱར་གསལ་སྒྲོན་དེ་ཡང་བརྒྱུད་པ་གཉིས་ཡོད་ནི་ནང་གི་དེ་གི་ཤོང་སྨོན་ལམ་གི་དེ་གི་བརྒྱུད་པ་ཅན་པོ་དེ་ཡང་དབྱིབས་བཅུད་ཅན་གི་ལུགས་ཟེར་མ་དག་གི་ལོག་སོང་ནི། དེ་འཕྲོ་དེ་གི་རག་པའི་འབའ་འཛིར་གི་དེ་གི་བརྒྱུད་པ་ཅན་པོ་དེ་དག་མོ། དེ་བརྒྱུད་ལུགས་གསུམ་ཡོད་ནི་དེ་ཁྱུང་ནག་ཤཱཀྱ་དར་རྒྱས་བརྒྱུད་དེ་ད་མ་ཕུག་པ་ལྡུམ་བུ་དོན་གྲུབ་དབང་སྨང་གླིང་ལོ་ཆེན་ན་བརྒྱུད་དེ་ད་མ་ཐུག་ག་ན་དེར་གི་བརྒྱུད་སོང་ནོ། དེ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་དེར་གི་བརྒྱུད་སོང་། དེ་ལྟ་ན་ཡང་ཡང་བསྐྱར་གསལ་སྒྲོན་དེ་གི་དེ་མོ་གི་དེ་གི་གཞུང་དག་མོ་དེ་མོ་དེ་གི་ཡིན་ནི་རེད་ཟེར་ན། ད་ལྟ་ཧ་ལས་པའི་དེ་གི་ཁིར་ཀ་རྒྱུད་གསར་བ་ནག་རྩིས་གི་རྒྱུད་ཡོངས་རྫོགས་གི་དེ་གི་ད་ཅིག་ཟེར་རྒྱུ་རོ། འདི་ཡིན་ཚིག་དེ་གི་འདི་ནག་རྩིས་གི་རྒྱུད་ཡོངས་རྫོགས་གི་དེ་གི་ད་ཁིར་ཀ་ཅིག་ཉིང་ཁུ་འདྲ་བོ་དེ་ཡིན་ཚིག་དེ་འདི་དོར་ནག་པོ་མཛད་ཅག་ནི་ཡང་བསྐྱར་གསལ་སྒྲོན་དེ། དེ་འཕྲོ་ཡང་དེ་གི་ཁྱུང་ནག་ཤཱཀྱ་དར་རྒྱས་ཡ་མ་རབས་ཀྱི་དེ་ཁྱུང་ནག་ཤཱཀྱ་དར་རྒྱས་ཀྱི་ཐམ་གསང་བའི་མཆོད་རྟེན་སྔོན་པོའི་ནང་ན་སྔོན་བྱོན་མཁས་པ་དོར་ནག་པོ་དེ་གི་ཁོང་རིག་གི་གཞུང་ཆ་ཚང་ཟིག་གཟུགས་རྒྱོ་གི་ནང་དེ་ད་གཏེར་རབ་རྒྱབ་བཞག་ནི་དེ་ཁོང་རིག་གི་བླངས་བཞག་ནི། གསང་བའི་མཆོད་རྟེན་སྔོན་པོའི་ནང་། དེ་འཕྲོ་ཡང་གསང་བའི་མཆོད་རྟེན་ནག་པོའི་ནང་གི་ཤངས་པ་མཛེས་སྔོན་གི་བླངས་ནས་ཡོད་ནི། ཤངས་པ་མཛེས་སྔོན་ཟེར་ན་གཏེར་ཆེན་རྒྱལ་རྩེའི་ནང་གི་རེད། དེ་ཆ་ཁྱེད་རྣམ་པ་ཅིག་འཇམ་མགོན་ཀོང་སྤྲུལ་གི་མཛད་ཅག་ནི་གཏེར་ཆེན་རྒྱལ་རྩེའི་དེ་གི་བྱུང་བ་བརྗོད་པ་ལྟོས་ད། དེ་དེའི་ནང་ན་དེ་གི་ཤངས་པ་མཛེས་སྔོན་འདྲ་འདྲ། འོ་དེ་གི་ད་འདི་མན་ངག་གི་སྐོར་རྒྱུད་གྱིམ་ཤིང་ནག་པོའི་སྐོར་ཡོངས་རྫོགས་དེ་དུམ་གྱ་ཞང་ཁྲོན་པ། དུམ་གྱ་ཞང་ཁྲོན་པ་ཟེར་གཏེར་སྟོན་རྒྱལ་རྩེའི་ནང་ཧ་ལས་པའི་དེ་གི་ཡང་གཏེར་སྟོན་དེ་གི་ད་ངན་སྔགས་ཏག་ཏག་བཀའ་བབས་དོན་ནི་རྗེས་མ་ཁོང་རིག་གི་ལོག་ལྟ་ཁི་ཅིག་སྐྱེ་བཞག་ཟིག་ན་འགི་རེ་འགི་རེ་རིན་པོ་ཆེ། གཏེར་གང་གི་བླངས་ན་ངན་སྔགས་ཏག་ཏག་དེ་གི་བླངས་བཞག་དེ། ཅིག་ཆི་ཟིག་ཡིན་ན་འདྲ་ཅིག་སེམས་འདི་ག་དེ་མི་སྐྱེ་དུས་ཤོག་སེར་དེ་གི་དེ་ཐད་ཀར་མཁའ་འགྲོ་མའི་དེ་གི་ལག་གི་བཅད་དེ་ཨོ་རྒྱན་མཁའ་འགྲོ་བླངས་དྲངས་སོང་། དེ་འཇག་གཏེར་འབབ་རྒྱུ་མ་འོ་ནི་རེད་ཅག་ག་དེ་ཤོག་སེར་དེ་གི་ལེན་རྒྱུ་མེད་ནས་ལོག་སོང་། ཨ་ཙི་ཟིག་རྟེན་འབྲེལ་རྩ་གི་ཧ་མ་འོང་ནི་རེད། དེ་དུམ་གྱ་ཞང་ཁྲོན་པ་དེ་འགི་རེ་རིན་པོ་ཆེ་ཅུང་ཟད་ཙིག་དེ་གི་ལོག་ལྟ་ཟིག་ཁོ་ནི་ན་ད་ཐེ་ཚོམ་ཅུང་ཟད་ཙིག་ཟིག་གོ་ནི་རོ། ད་ཚང་མ་ངན་སྔགས་ཏག་ཏག་ཡིན་ར་ཅིག་དགྲ་བསད་ཀྱི་ཅིག་དེ་མི་མ་ར་ངན་སྔགས་རྒྱུད་གྱིམ་ཤིང་ཕུང་བཤིག་ཟེར་གྱི་དེ་མི་དེ་གི་རང་སྡུག་གཞན་ལ་ཧྲོ་བ་ཟེར་གྱི་ད་ལྟ་ཆ་བླ་མ་མི་ཕམ་ཚང་ཟིག་ཤོག་མགོ་རེ་བྲིས་ཡག་གི་ཁྱེད་རྣམ་པའི། དེ་གི་གཏོར་སྒྲོམ་འབུམ་ཐིག་གི་ནང་ལྟོས་ད། འོ་དེ་མི་ཟ་ཁ་རང་གི་གཞན་གི་ཟ་ཁ་རང་གི་བཏང་ཡོང་གཞན་གི་ཟ་ཁ་བཀག་སྟོན་གྱི་དྲན་ད་དེ་མི་དེ་མི་ཅིག་དེ་མི་ངན་སྔགས་གི་སྐོར་ར་མང་སི་གོ་དེ་གི། འོ་དེ་མོ་ཆ་ག་དེ་གི་བླངས་ཁྱོང་དུས་དེ་ཁོང་རིགས་ཅིག་ཆི་ཟིག་ད་ཅིག་ཁོང་རིགས་ཅིག་བླ་མ་ཡག་ནས་འགྱུར་རོ་དེ་ཕྱི་ཡག་ནས་ཚ་བ་དེ་ད་ཅིག་ཆི་ཟིག་རོ་ད་བཙོག་རྒྱ་ན་འདྲ་བསམ་དུས་དེ་ཤོག་སེར་ས་སག་ཅིག་གི་དེ་གི་མཁའ་འགྲོ་མའི་ལག་གི་དེ་གི་ཁྱེར་ནས་ཨོ་རྒྱན་མཁའ་འགྲོ་ལང་དྲང་སྲོང་དེ་བརྫིས་ཡོད་རེད། ད་དེ་གི་རྣམ་པ་ཞིག་གཏེར་སྟོན་རྒྱལ་རྩེའི་རྣམ་ཐར་ནང་དུ། གཏུམ་རྒྱ་ཞང་ཁྲོམ་པ་ཤངས་པ་མཛེས་སྔོན་ད་ཁྱུང་ནག་ཤཱཀྱ་དར་རྒྱས་ཅིག་ཕྱིས་སུ་དེ་གི་གཏེར་རབ་བླངས་ཁྱེར་འོང་དུས་དེ་འདི་ཡང་བསྐྱར་གསལ་སྒྲོན་དང་འདི་གཉིས་ཨ་ན་མ་ན་དེ་གི་ཡིན་འདྲི་རྒྱུ་ཡོད་ཁ། དེ་འདི་ད་ཡང་བསྐྱར་གསལ་སྒྲོན་དེ་དེ་གི་བཀའ་གཏེར་གཉིས་ཀའི་དེ་གི་གཞུང་གི་དགོངས་པ་ད་རྩིས་ཐམས་ཅད་ཀྱི་དེ་གི་རྒྱལ་པོ་དེ་མོ་དེ་གི་ཡིན་ནི་རེད་ཟེར། དེ་གི་རྩིས་གསར་ཡང་ཡིན་པས། ད་དེ་གི་ཅིག་མང་ཆེ་བ་ཟིག་གི་ཅིག་དེ་མོ་འདྲ་ཟེར་ཏེ་དེ་གི་སྡེ་སྲིད་ད་འདི་བེར་དཀར་དང་ནི་དེ་གི་ཟླ་ཟེར་ཆ་ག་ཅིག་རྩིས་རྙིང་ཡིན་གྱི་ཅིག་རྩིས་རྙིང་རྩིས་རྙིང་དེ་མིན་ནི་ཅིག་རྩིས་གསར་ཡོད་རེད། ད་ནི་ད་དེ་རྩིས་མིན་ནི་རྩིས་གསར་ད་དེ་ཁུངས་བྱ་རྒྱུ་དགོས། ད་གང་ཞིག་ག་རུ་བསྒྱུར་ཏེ་སུས་བསྒྱུར་ཏེ་ཡ་དེ་མིན་ནོ། གང་ན་བསྒྱུར་ནོ་སུ་རེད། བསྒྱུར་བ་པོའི་གང་ཟག་གཞུང་གང་ན་ཡོད་དེ་དེ་རང་མ་དཔེ། འོ་དེ་རེད། ཨུ་ཁི་ཆ་གི་ཅིག་ཡང་བསྒྱུར་གསལ་སྒྲོན་ཡོངས་རྫོགས་དེ་དེ་རང་ཕོ་བྲང་པོ་ཏ་ལའི་ནང་ན་ཡི་གེ་ཡོངས་རྫོགས་བཞུགས་ཏེ་འགྲོ་ནི་རེད། འོ་དེ་མོ་རེད་ནི་དེ་མོ་ཡིན་དུས་དེ་གི་ད་ཁུངས་དང་བཅས་པ་དེ་དེ་གི་བཞེངས་དགོས་རེད། འཕྲོ་དེ་གི་ཡང་ངར་ཆེ་བོ་ཡིན་ན་དེ་མ་ཡིན་པའི་དཔེར་ན་དེ་གི་སྒེར་རྩེ་དེ་གི་འདི་ཆགས་མེད་རིན་པོ་ཆེའི་དེ་གི་རྩིས་ཡིག་ཟེར་ནི་འདྲ་འདྲ་སྒེར་རྩེ་མ་ཧཱ་པཎྜི་ཏའི་རྩིས་ཡིག་འདི་མོ་ཡོད་རེད། ད་ནི་དེ་ཨ་ཙི་ཙི་གོ་མེད་ཀྱང་ཨ་ཙི་བརྒྱུད་པ་དེ་གི་མེད། ཁྲིད་རྒྱུན་ལུང་རྒྱུན་ན་ཅང་མེད། ད་ནི། གཙོ་བོ་དེ་གི་འདི་དེ་གི་ཆགས་མེད་རིན་པོ་ཆེ་གསུང་དུ་སོགས་བསམ་བློ་བཏང་བཞག་ནས་ཕལ་ཆེར་ཁོང་རིགས་ཀྱི་དགོངས་གཏེར་ཡིན་གྱི་རེད། འོ་དེ་བསམ་གི་ཡོད། དེ་གི་ད་ཅིག་ཁོང་རིགས་བསམ་གྱིས་མི་ཁྱབ་པའི་དེ་གི་དེ་གྲུབ་བརྙེས་ཀྱི་གང་ཟག་རང་ངག་གི་ཅིག་བརྗོད་ཅིག་ནི་ན་དེ་གི་དེ་མོ་གི་བདེན་ཚིག་གྲུབ་པ། ད་ནི་ང་ཆོས་ཀྱི་རྣམ་པ་བཞི་ཡ་རང་དགའ་བོ་ཟིག་ཁྱིམ་ཚང་དབུལ་བོ་ཟིག་དེ་གི་ཁོ་དེ་གི་ཡ་ར་མི་འགྱོ་གི་ད་ཁྱེད་གི་ས་ཟིག་ལྟ་རོགས་དགོས་ཟིག་རང་ལམ་ཁ་ཟིག་ན་ཧྲུབ་ཡོག་དེ་མོ་ལམ་ཁ་ཟིག་ན་འགྱོ་དེ་ཆགས་མེད་རིན་པོ་ཆེ་ཅུང་ཞིག་ཟིག་ཨ་ད་འདི་ན་ཁྱོད་སྒྲོལ་མ་སྐུ་འབུམ་ཟིག་བསྡུ་བ་ཞོག་ཟིག་དགའ་བོ་རྫ་གི་དེ་ཚོ་དེ་སྒྲོལ་མ་སྐུ་འབུམ་ཟིག་ད། དེ་དགའ་བོ་དེ་གི་ད་དེ་རྫ་ཆ་ཚིག་ཟེར་དུས་ཨར་སྡུག་ལ་གར་སོང་གི་དེ་གི་དམག་ཧ་ལོག་དེ་བསམ་གྱིས་མི་ཁྱབ་པའི་ཕྱུག་པོ་དེ་མོ་ལོག་སོང་རེད་ཟེར་ཡ་ཀ་རྫ་གི་ཕྱུག་པོ་ཟིག་ཨ་ནི་ཁོ་ཁུར་གེ་ཁོས་དེ་ཚོ་དེ་ཞིག་དེ་གོ་སོང་དེ་ཟེར་དེ་སོང་ཡང་སྒྲོལ་ཅིག་བདམས་ནས་མི་ཤེས། ད་ཅིག་མདོར་ན་ཅིག་ལུས་བཞག་ནི་ཉི་མ་བདུན་ཟེར་དུས་རྟ་དེ་རམ་འདབ་ཀྱི་ཁུར་གབ་ཟེར་ད་ཅིག་ཀྱག་ཀྱི་ཏག་ཏག་ཡོང་རུབ་དེ་རྫ་གི་ཆགས་མེད་རིན་པོ་ཆེ་བྲིས་ཏེ་ཨ་ཁོང་གི་ཅང་ས་བཟོ་ཅང་མ་བལྟས་བོ་སོང་ཟེར་དེ་ཁོང་སྔགས་གྲོང་མི་དེ་གི་བརྡ་ཟིག་གི་སྐད་མར་རྡོ་བ་ཞོག་ཟེར་ད་ཤག་ཟིག་ཁོང་དེ་མོ་རྩ་གསུམ་ཆོས་སྐྱོང་སྲུང་མ་རང་མངོན་སུམ་མི་དང་མི་འགྲོགས་འགྱོ་ནི་དེ་མོ་རེད་དེ། ཅིག་དེ་རྡོ་བ་ཞོག་ཟེར་ཨ་ཁོང་གི་དེ་ད་ཅིག་ས་སོགས་ཅིག་མ་བལྟས་འོག་སོང་རེད་ཟེར་དེ། དེ་མོ་འདྲ་འདྲ་ད་དེ་མིན་ན་ཆགས་མེད་རིན་པོ་ཆེའི་ཕྱི་ནང་གསང་གསུམ་གི་རྣམ་ཐར་འདྲ་འདྲ། དེ་འཕྲོ་འདི་ན་དེ་གི་དེ་སྤྲུལ་སྐུ་མི་འགྱུར་རྡོ་རྗེའི་ཕྱི་ནང་གསང་གསུམ་གི་རྣམ་ཐར་ཆགས་མེད་རིན་པོ་ཆེའི་བཀའ་འབུམ་ནང་ན་གི་ནི་ཧ་ལས་པའི་དད་པ་སྐྱེ་སྐྱེ་དྲག་ཏུ་ངོ་མའི་ཡ་མཚན་གི་སྐྱེ་ངོ་མའི་དེ་མོ་ཡིན་གྱི་རེད་བསམ་རྒྱུ་ཅིག་གྲུབ་བརྙེས་གི་གང་ཟག་ཟེར་རྒྱུ་དེ་མ་ངེས་པ། འཛབ་ཤོད་མ་ངེས་པ། འོ་ད་དེ་མོ་ཅང་གཞུང་ལུགས་རབ་འབྱམས་དེ་གི་དེ་རང་དབང་ཆེད་དུ་སྡོད་ནི། ཆགས་མེད་རིན་པོ་ཆེ་བསམ་བློ་བཏང་ན་དེ་མོ་ཟེར། དེ་འདི་ཆགས་མེད་རིན་པོ་ཆེ་གསུང་གི་རྩིས་རྩི་ལུགས་འདི་ཆ་གཅིག་དང་འདི་ནི་གཅིག་གི་རྒྱུད་ཆ་ག་ད་ཅང་ཨ་ཙི་ཙི་འགྲིག་གི་མེད་ནི་རེད། དེ་གི་དེ་བེར་དཀར་ད་མ་འགྲིག་ནི་སྐད་གི་ཟེར་རྒྱུ་མེད་གི། ད་དེ་མ་ཡིན་པའི་རྒྱུད་སྡོང་པོ་དགུ་འདུས་རེད། འདི་ན་ཚངས་པ་ལྷ་རྒྱུད་ཚངས་པ་ཕྱི་རྒྱུད་ད་མང་ནི་རེད། དེ་གི་ད་དེ་རྩིས་གཞུང་ཆ་ག་དེ་མོ་ཆ་ད་ཅང་མ་འགྲིག་ནི་རེད། ད་དེ་འདི་དེ་ཁུངས་གང་ད་དེ་གཞུང་གང་ན་ཡོད་ཅིག་ག་དེ་སྒེར་ནས་ན། དེ་དེ་ང་དཀོན་མཆོག་གོ་རེད། ད་དེ་དེ་ཅང་མ་ཡོད་ཚིག་གི་དེ་ཀ་ག་དེ་སུས་བསྒྱུར་ནི་ན་ཅང་མ་གོ། བསྒྱུར་ནི་གཞུང་བ་ཅང་གར་སྟོན་རྒྱུ་མ་འོ་ན་རང་ང་རྩིས་གསར་ཡིན་ནི་རེད་ཟེར་ན་ང་བཟི་ནི་ཙམ་ཟིག་རེད་ཁ་གི་དེ། ཨོ་ཅིག་བཀའ་བརྒྱུད་པའི་ཕྱོགས་རེད། དེ་འཇམ་མགོན་སི་ཏུ་པཎ་ཆེན་ན་རྩིས་གསར་ཡོད་རེད། དེ་གི་ཡིན་རྒྱུ་རེད་ཟེར་ན་དེ་མ་རེད། དེ་འཇམ་མགོན་སི་ཏུ་པཎ་ཆེན་གི་རྩིས་གསར་དེ་རྒྱ་ནག་གསེར་རྩིས་རེད། རྒྱ་ནག་སི་ཏུ་པཎ་ཆེན་གི་ནག་རྩིས་ཟིག་ཁོང་རིག་གི་བཀའ་འབུམ་ནང་ན་རྩ་ནས་མ་གི་དེ་ཡོད་ན་སི་ཏུ་པཎ་ཆེན་གི་བཀའ་འབུམ་ནང་ན་ཡོད་ཀྱི་ར། ཅིག་ནག་རྩིས་གསར་བ་བོ་བསྒྱུར་ད་ནོ་འདི་རེད་ཟེར་དེ་ཡོད་དགོས་རེད། དེ་ཡོད་ནི་མ་རེད། ཁོང་རིག་གི་བསྒྱུར་བོ་ཁྱོད་དེ་རྒྱ་ནག་གསེར་རྩིས་ཆ་ཚང་དེ་དུ་མི་ཡ་ན་བོད་ད་རྒྱ་ནག་གསེར་རྩིས་ད་གར་ཚང་ཟེར་གི་ཅིག་བཤད་ད་ཕྱིར་དེ་གི་རྒྱལ་དབང་ལྔ་པའི་རིང་ཅིག་དར་ད་དེ་བསྒྱུར་ནི་རེད། ད་ནི་ལག་ལེན་མ་བྱུང་རེད། དེའི་ཕྱིས་སུ་དེ་གི་རབ་བྱུང་16པའི་འགོ་ཟིན་མི་མ་བྱུང་ཟིག་རེད། ད་ནི་ད་ཡ་ད་ན་སི་ཏུ་པཎ་ཆེན་གི་རིང་དེ་དུས་གི་ནི་དེ་གི་རྒྱ་རྩིས་དེ་གི་གསར་མ་རྒྱ་རྩིས་དེ་གི་རྒྱ་ནག་གསེར་རྩིས་དེ་ཡོང་ཡོང་ནི་རོ། འོ་ན་དཔལ་སྤུངས་འདྲ་ཟིན་ལག་ལེན་ཤང་ཤང་ཆུད་པ་དེ་མི་བུད་སོང་ཟིག་རྒྱ་ནག་གསེར་རྩིས་དེ། ཡིན་ན་དེའི་གསེར་རྩིས་ཅན་པོ་ད་ཡང་དེ་རིང་ཁ་སང་གི་གསེར་རྩིས་དེ་ཉ་ཡང་སྔ་ཕྱི་གཉིས་ཁྱད་གོ་དྲི་དང་རྒྱ་རྩིས་རྙིང་མ་ཟིག་དེ་གི་གསེར་རྩིས་རྙིང་མ་དང་གསེར་རྩིས་གསར་མ་ཟིག་དེ་རེད། དེ་ཅན་པོ་གི་ཆེ་གི་ད་འདི་ན་མང་ཆེ་བ་ཟིག་བོད་གི་དེ་གི་ལོ་འགོ་ཆ་བཞག་རུ་རྩིས་ཡ་ཁ་དེ་གི་རྒྱ་ནག་གླང་རྩིས་སོགས་བསམ་བློ་བཏང་ན་འདི་ན་སྔོན་བྱོན་ལྷ་ས་སེང་གེ་དུར་གི་རྩི་བ་གི་རིགས་འདི་ཉང་དེ་གི་ནང་སྔོན་བྱོན་དུར་གི་བྲིས་བཞག་གི་དེ་འདྲ་འདྲ་དེ་ཚང་མ་དེ་སི་ཏུ་པཎ་ཆེན་གི་དགོངས་པ་རེད། དེ་འཇམ་མགོན་ཀོང་སྤྲུལ་ཆེ་གི་དུར་གི་འཇམ་མགོན་ཀོང་སྤྲུལ་གི་ད་སི་ཏུ་པཎ་ཆེན་གི་དེ་རང་ས་ར་དེ་དཔེ་ཆ་དེ་ཡོང་དེ་ད་ནི་གཙོ་བོ་ཁོང་འཇམ་མགོན་དེ་སི་ཏུ་པཎ་ཆེན་ན་ཐུག་དེ་དོན་ནི་དེ་དེ་གི་སྔོན་བྱོན་གི་རྒྱ་ནག་གི་རྩིས་རེད། དེའི་ཕྱིས་སུ་ཡང་དེ་དེ་གི་འགྱུར་བ་མང་མང་བཏང་ཡིན་ནི་ད་དེང་སང་གི་ཅིག་གི་རྩི་བོ་རྒྱུ་ཅན་པོ་དེ་རྒྱ་ནག་གསེར་རྒྱ་ནག་ཁིར་སང་གི་རང་རྐང་ངོ་མ་བོ་དེ་གི་བོད་ད་རྩ་བ་ནས་མ་འདྲིས་ནི་ཅན་པོ་དེ་རྒྱ་ནག་གསེར་རྩིས་རང་རྐང་ཐུབ་པ་ཅན་པོ་དེ་ད་དེ་རིང་གི་འདི་ན་རྒྱ་རྩིས་བསམ་འཕེལ་དབང་རྒྱལ་གཙོ་བོར་གྱུར་བའི་དེ་གི་ད་རྒྱ་རྩིས་འདི་བྱ་ག་ཟེར་ག་གི། དེ་མི་ཉག་གི་ཉག་ག་ཏག་ཏག་བཤད་པ་བཤད་མ་ཀ་ད་ཕྱིར་གི་ཅུང་ཟད་ཏྲི་གོ་དགོས་ས་གི་ནི་རང་ཆེ་འདི་ཅང་ཆི་ཟིག་གང་ཡིན་ཟིག་ཅང་མ་གོ། རང་ཡིག་ཅིག་རྩིས་ཆེ་བཞང་ཡིག་ཅིག་ཟིག་ད་ཅིག་གི་བྲིས་ཁྱོང་ཡང་རྒྱུར་གསར་སྐྲུན་ཟིག་སུས་བསྒྱུར་ཏྲི་གང་ན་ཡོད་ཏྲི་ཡ་ཆག་མེད་གི་རྩིས་བྱ་ཆི་ཟིག་རེད། དེ་མི་ཟིན་ནི་ན་དེ་གི་ད་ཅིག་ཟེར་རྒྱུ་དེ་ཁྱད་པར་དུ་ཞིབ་འཇུག་ག་ཞིག་དེ་མི་ཟེར་རྒྱུ་དེ་གི་ཡོད་གོ་ཀྱི་ན་བ་ཅ་ད་སྐར་རྩིས་ཆེ་བཞང་ཟིག་དེ་གི་སྐར་རྩིས་དེ་གི་ རྐྱང་བ་གི་སྟེང་ང་དེ་གི་ཆེད་སྦྱང་ཡིན་ནི་དེ་གི་ལོ་མང་བོ་འདི་མི་ལོ་ནས་ལོ་མཐུད་དེ་སྦྱང་དགོས་དྲན་ན། ངེས་པར་དུ་འདི་ཆ་གི་དྲ་མོ་དེ་གི་ད་ལོ་རྒྱུས་གཏིང་ཚུགས་པ་ཟེར་དགོས་ག་དེ་གི་རང་གི་ཡིད་རྟོན་འཕེར་བ་གཞན་ན་བཤད་དགོས་ན་ཅང་བཤད་ཀྱི་ཡོད་ཤག་ཤག་དེ་མི་ཤེས་དགོས་དྲན་མི་ཅང་མ་ཤེས་རང་སྐྱ་མ་སྐྱི་ཁུག་ཟིག་གི་རྡོ་རྗེ་འཕྲད་བཟུང་སོང་གི་ད་ནི་རང་རི་མོ་ལྟར་ཙི་ཤེས་ནི་འདི་རེད། དེ་གི་ཉན་ཉན་གི་ད་ནི་ད་ཅིག་ཁོག་འདྲ་འདྲ་ཟིག་མ་ཤེས་ན་ཅིག་གཞན་གི་ཅིག་བྲིས་ཤིང་བརྩམས་པའི་དམ་བཅའ་ཅིག་བརྫིས་ནས་དང་ཅིག་བྲིས་ཀྱང་ཡ་ཆེར་གི་རེད། ཅིག་བརྒྱུད་པ་ཆེར་གི་རེད། དེ་མི་བརྫིས་འོང་ནི་ན་ཅིག་ཨ་ཙི་མི་ཡག་ནི་རེད་ནི། ད་ཁྱེད་རྣམ་པ་ཅིག་ཡག་ཟིག་ལྟ་དགོས། ད་དེ་འདི་དེ་གི་འདི་ཕྱིའི་རྣམ་གཞག་དང་ཟེར་གྱི་དེ་ཕྱི་དུ་བྱ་དགོས། ཕྱིའི་རྣམ་གཞག་ཟེར་གྱི་དེ་དེ་གི་ནག་རྩིས་གི་ཁོག་ཕུབ་པ་ཟེར། སྡེ་སྲིད་སངས་རྒྱས་རྒྱ་མཚོས་འབྱུང་རྩིས་གི་ཁོག་ཕུབ་གི་ལས་ཀ་དེའི་ནང་ང་དུས་ད་ནི་དེ་ཡང་བསྐྱར་གསལ་སྒྲོན་ཁུར་མ་ཟིག་གི་མི་ཚིག་གི་ཁོང་རིག་གི་དེའི་ཐ་ཚོད་གི་དེ་གི་ད་རྩིས་ཡོངས་རྫོགས་དེ་དེ་གི་ད་སྡེ་སྲིད་སངས་རྒྱས་རྒྱ་མཚོས་ཁོང་རིག་གི་དེ་གི་བཏབ་མྱོང་སའི་རྩིས་ཡོངས་རྫོགས་དེའི་སྟེང་ཁོང་རིག་གི་ཕྱག་མཆན་ལྟ་བུ་བཞག་དང་ཚ་གི་དེ་གི་དེ་རང་ཕོ་བྲང་པོ་ཏ་ལའི་ནང་སོང་ནས་ན་དེ་རེད། ཁོང་རིག་གི་བཏབ་མྱོང་ས་གི་ཕྱག་དཔེ་ཡོངས་རྫོགས་དེའི་སྟེང་དེ་འོ་ས་རིས་དཔྱད་ཅིང་བརྟག་ཟེར་དེ། ས་ར་ཟེར་ན་ཁོང་རིག་སྡེ་སྲིད་ཟེར་ནི་མ། ས་རིས་དཔྱད་ཅིང་བརྟག་ཟེར། ཡིག་ནོར་དང་དོན་ནོར་རང་སོར་བཞག་ཟེར། ལེགས་ཆ་དང་ཉམས་བཅུད་རྣམས་བེར་ཀིར་དུ་བསྡུས་སོ། ཡོངས་རྫོགས་ཀྱི་མགོ་ནི་དེ་ཡོད། ད་རྩིས་ཡོངས་རྫོགས་ཁོང་རིག་གི་དེའི་སྐབས་ཀྱི་ད་སྔན་ཆད་ཀྱི་རྩིས་རྙིང་ང་ཟིག་ཡོད་ཚད་ཡིག་ཆ་ཡོངས་རྫོགས་དེ་བལྟས་ཁྱེར་འོང་ནི་ཅིག་བརྟག་དཔྱད་ཟིག་བརྒྱབ། ཡིག་ནོར་དང་དོན་ནོར་ཆ་མ་བཅོས་ཁུར་ག་བཞག་བཞག་འོ་ཟེར། ཁུར་གི་ནང་ན་ཆི་ཟིག་ཡིན་ན། འོ་ལེགས་ཆ་དང་ཉམས་ཀྱི་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་བསྡུས་བཞག་ཡོད། དེ་ལྟར་གི་གསུངས་པ་དང་བཻ་ཌཱུརྱ་དཀར་པོ་དེ་ཧ་ལས་པ་དག་རྗེས་མ་ལྟར་གོ་དང་བཻ་ཌཱུརྱ་དཀར་པོ་དེ་ཁྱད་པར་ནག་རྩིས་ཟེར་ནི་ད་སྐར་རྩིས་དང་ཅང་བཻ་ཌཱུརྱ་དཀར་པོ་ཁྱད་ཆོས་ཡོད་ད་ཡག་གི་ད་ནི་ད་ཅང་དུ་མི་ད་མང་རེད། ད་བེར་ཀིར་ནང་གི་སྐར་རྩིས་དུ་མི་ཡག་འདྲ་འདྲ་ཡོད་རེད། ད་རུང་དུ་ཉིན་ནང་གི་ཡག་སེ་འདྲ་ཡོད་དུ་སྐར་རྩིས་ད་རེད། ད་ནི་འབྱུང་རྩིས་ཅིག་བཤད་དགོས་དུས་ད་འབྱུང་རྩིས་དུ་གི་བོད་སྡེ་སྲིད་འདི་སྨིན་གླིང་ལོ་ཆེན་གི་དེར་གི་བསྟོད་ད་ད། རྩ་བ་དེ་གི་དེ་དཔེར་ན་ཡང་བསྐྱར་གསལ་སྒྲོན་དང་ནི་དེ་འཕྲོ་དེ་གི་བོད་གངས་རིའི་ལྗོངས་ཀྱི་དེ་གི་བྱུང་ངོ་ཅོག་གི་རྩིས་རིག་ཡོངས་རྫོགས་ཀྱི་མཐའ་བརྒྱན་པའི་དེ་གི་ལེགས་བཤད་རྨད་དུ་བྱུང་བ་ཡིན་ནི་རེད་ཅེས་སྨིན་གླིང་ལོ་ཆེན་གི་དེར་གི་བསྟོད་ད་གི་དེ་ད་དམ་ཆོས་བཻ་ཌཱུརྱ་དཀར་པོའི་དེ་གི་ནག་རྩིས་བསམ་བློ་བཏང་ན། ད་མདོར་ན་བོད་ཡུལ་ར་ཅིག་བྱུང་བྱུང་བོ་དེ་རྩིས་དེ་ད་ཧན་ཆོག་གི་ཁོང་རིག་གི་དེ་གི་ད་དེའི་ཉམས་བཅུད་དེ་ཕྱོགས་གཅིག་ག་བསྒྲིགས་བཞག་ནོ་དེ་རེད། དེ་ད་དེ་འདི་བེར་ཀིར་གི་ཕྱིར་གི་མང་ཆེ་བོ་ནག་རྩིས་རེད། ད་ནི་ཁྱེད་རྣམས་ཀྱི་སྐར་རྩིས་ཆེ་བོ་མ་ཀླད་ཙིག་གི་ཆུང་ཆུང་ཟིག་ནི་ལྔ་བསྡུས་གཟའ་ལྔ་དེ་གི་དུས་སྦྱོར་ཞག་གསུམ་ཉུང་ཉུང་བཟོ་དེ། འོ་དེ་མི་ཟིག་གི་དེ་གི་དེ་ས་དེ་དེའི་མན་ཆད་ཟིག་གི་དེ་གི་ཡང་ཕྱིར་གི་ལས་ཀ་གཅིག་འོ་དེ་དེ་ཡང་དགོངས་པ་གཅིག་སྒྲིལ་གི་ལས་ཀ་དེའི་འཕྲོ་དེ་དེ་གི་དེ་འབྱུང་རྩིས་ཐུག་སོང་དེ་དེ་ད་སྨད་ཆ་ཡོངས་རྫོགས་དུ་འབྱུང་རྩིས་ལོས་ཡིན། ད་ནི་སྟོད་ཆ་གི་ནང་གི་ཅང་མང་ལ་མང་འོ་དེ་དེ་གི་འབྱུང་རྩིས་རེད། དེ་མི་ད་ཁྱེད་རྣམ་པའི་རྩིས་ཞིབ་མོ་ཞིབ་འཇུག་གི་བསམ་ན་གཞུང་གཞན་པ་གཅིག་གཅིག་ག་བཙལ་དགོས་མ། ད་དེ་གི་བཻ་ཌཱུརྱ་དཀར་པོ་ལྟ་ལྟོ་ཟིག་གི་དེ་བཻ་ཌཱུརྱ་དཀར་པོའི་ནང་གི་ལས་ཀ་ཆ་ཞིབ་ཆ་ཆི་དེ་གི་སོང་ད་ནི། ད་དེ་དུས་ཚ་དུས་ད་བོད་ཀྱི་དེ་གི་རྩིས་རིག་ཡོངས་རྫོགས་ཀྱི་གཞུང་བ་དེ་དུས་ཚ་དུས། དེའི་ཕྱིས་སུ་འདི་རེད། དེ་ཁྱེད་རྣམ་པའི་དུས་ད་སྒེར་རྩེ་མ་ཧཱ་པཎྜི་ཏའི་འདི་ན་འབྱུང་རྩིས་ཨུཏྤལ་སྔོན་པོའི་དོ་ཤལ་གྱི་རྩིས་ཀྱི་བཤད་པ་ཡ་ག་ཡོངས་རྫོགས་བེར་ཀིར་གྱི་ནང་གི་སར་བྲིས་ད་ནི། དེ་མ་བྲིས་ནི་ཚིག་ཁ་གཅིག་བོ་མ་བེར་ཀིར་གྱི་ནང་གི་སར་བྲིས་མེད་ནི་ཟིག་དེ་མི་རེད། རང་རྩིས་ལུགས་ཡུལ་གཅིག་ཟིག་ན་མགོ་ཟིག་ན་རང་གཅིག་གི་གཅིག་བར་ཀ་རེ་སྐོར་སྟངས་མ་འདྲ་རེད་མ། ལོ་འགོ་རེ་འཛིན་སྟངས་མ་འདྲ་རེད་མ་གཏོགས་མ། དོན་གི་དེ་བེར་ཀིར་ནི་ཁོང་མག་དེ་ག་ཅང་དེ་འགྱོ་ས་ཡོད་གོ་མ། དེ་འཕྲོ་དེ་གི་ད། སྨིན་གླིང་ལོ་ཆེན་གི་འདི་འབྱུང་རྩིས་ད་ཟེར་ར་ལྷན་ཐབས་ཟིག་དེ་གི་ད་ག་རེ་སུས་བྲིས་ཡ་གོ་ཡང་སྨིན་གླིང་ཟིག་གི་བླ་མ་ཟིག་གི་བྲིས་བ་བྲིས་དེ་དེ་བསམ་བློ་བཏང་སོང་ནས་ནི་ཡང་བེར་ཀིར་ས་ར་བྲིས་བཞག་བེར་ཀིར་གི་ནང་གི་ཉག་རྒྱུ་ཆ་ག་ས་ར་བླངས་ནི་ཆོག་འགྲིག་གི་བྲིས་ལྟར་ནོ། འོ་ལྷ་མོ་ཚུལ་ཁྲིམས་ཟེར་གི་ཅིག་འདི་ན་ལག་ལེན་ཅིག་རྨད་དུ་བྱུང་བའི་ཅིག་བྱུང་ཟེར། འདི་དེ་གི་བེར་ཀིར་ས་ར་ཆོག་འགྲིག་གི་བེར་ཀིར་ནང་གི་ཉག་རྒྱུ་ཆ་ག་ས་ར་བྲིས་བྲིས། དེའི་ཕྱིས་སུ་བོན་པོ་གི་བརྩམས་ནས་བོན་པོའི་རྩིས་ཟེར་གི་དེ་མི་འབྱུང་རྩིས་ཟིག་ཡ་གི་དེ་གི་བོན་པོའི་རྩིས་ན། རང་མྱིང་ང་བོན་པོའི་རྩིས་ནག་རྩིས་ཟེར། དོན་གི་དེ་གི་བཻ་ཌཱུརྱ་དཀར་པོ་ནང་གི་ས་ར་དཔེ་ཆོས་དེ་ཚིག་སོ་ཅང་མ་བསྒྱུར་ར། བེར་ཀིར་གི་ནང་ན་ཡིག་ནོར་ཡོད་ནི་སོ་དེར་གི་བཞག་བཞག་ནི་ཡོད་རྒྱུ་མྱིང་ང་ཡིན་འགྲོ་ད་ནི་དེར་གི་བཞག་བཞག་བ་བྲིས། ད་དེ་ཡིན་དུས་དེ་གི་དེ་དེའི་ཕྱིས་སུ་དེ་གི་བླ་མཁྱེན་ཟེར་གོ་ག་རྩིས་མཁན་ཡོངས་རྫོགས་གི་དེ་གི་ཅིག་ངལ་གསོ་བའི་རྟགས་ཡིན་ནི་རེད་ཟེར་ཡ་གི་དེ་བྲིས་འདི་སྨིན་གླིང་ལོ་ཆེན་གི་མི་དབང་ཁྱེད་གི་བཀའ་དྲིན་ན། ཅིག་བོད་གི་དེ་གི་བླ་མཁྱེན་ཡོངས་རྫོགས་ཅིག་ངལ་གསོ་ས་ཟིག་ཡོད་སོང་ནི་རེད་ཟེར་ཡ་གི་ཅིག་དམ་ཆོས་བཻ་ཌཱུརྱ་དཀར་པོ་དེ་ལག་ཐོན་ཅིག་ཅིག་ངལ་གསོ་ས་ཟིག་དེ་གི་ད་རྩིས་ཅིག་ལྟ་རྒྱུ་ཅིག་དེ་རེད། ད་དངོས་གནས་ཡིན་ཚ་གི་དེ་གི་འོ་དེ་མི་ཟིག་རེད། དེ་འཕྲོ་དེ་གི་འདི་ན་དེ་གི་དཔེར་ན་ཚུར་ལུགས་གི་དེ་གི་ཉེར་མཁོ་བུམ་བཟང་ཟེར་གྱི་ཟིག་ག་རང་ལོ་འགོ་དེ་ཟླ་བ་དེ་གི་འདས་སྣུད་ཅག་ནི་རེད། ཟླ་བ་དང་པོ་སྣུད་ཅག་དེ་མ་གཏོགས་མི་ཡོངས་རྫོགས་དེ་དམ་ཆོས་བཻ་ཌཱུརྱ་དཀར་པོ་ཇི་མ་ཇི་བཞིན། ཚིག་གཅིག་ངོ་མའི་དགོངས་པ་གཅིག་དང་དབྱངས་གཅིག་གི་བརྩིས་ནོ་མ་གཏོགས་དེ་ཁྱད་པར་གང་ཡང་དེ་གི་ཡོད་ནི་མ་རེད། དེ་མི་ཟིག་རེད། དེ་མིན་འདི་དེ་གི་ད་ནག་རྩིས་གི་ཁུངས་ངོ་མ་དེ་གི་ད་དམ་ཆོས་བཻ་ཌཱུརྱ་དཀར་པོ་དེ་གི་ཁྱེད་རྣམ་པའི་དཔེ་བལྟས་ན་ད་སང་ཉིན་གནངས་ཉིན་འདི་ཉུང་ཉུང་ད་འདི་ལག་ལེན་གི་དེ་སྐོར་ནི་ཅང་མེད་གི། ད་ནི་འདི་དེ་ལས་ད་རུང་ཧ་ར་རྒྱས་བསམ་དུས་ད་དམ་ཆོས་བཻ་ཌཱུརྱ་དཀར་པོ་ལྟོས། ད་ནི་དམ་ཆོས་བཻ་ཌཱུརྱ་དཀར་པོ་དེ་རྩིས་ཡོངས་རྫོགས་གི་ཉམས་བཅུད་དེ་དེར་གི་ས་ར་བསྡུས་ནི་ཡང་བསྐྱར་གསལ་སྒྲོག་གཞིར་བཞག་ཡིན་ནི་རྩ་བ་བཞག་ད་དེའི་སྟེང་ང་དེ་གི་དེ་མ་ཡིན་པའི་དེ་གི་རྒྱུད་སྡོང་པོ་གི་འདི་ཚངས་པ་ལྷ་རྒྱུད་ཕྱི་རྒྱུད་རོ་བཀྲ་འཕྲུལ་སྒྲོན་བཟང་རྒྱུད་མ་བུ་ལ་སོགས་པ་ད་ཧ་ལས་པའི་དེ་གི་ནག་རྩིས་གི་གཞུང་མང་གི་དེ་གི་ཉམས་བཅུད་ཆ་ག་ས་ར་ནང་བསྡུས་ནི་ཅིག་ཉག་ཉག་བོ་དེ་ས་ར་ནང་བཀོད་ཅག་ནི་དེ་མི་ཟིག་དེ་གི་དེ་ཡིན་ཚིག་ནི་ད་དེ་མི་ཡིན་དུས། དཔེ་སྐུར་དེ་ཧ་ལས་པ་ལྟར་གོ་གི། ད་དེ་མི་ཟིག་ད་ད་གི་ཆེ་འདི་ན་ཕྱིའི་རྣམ་གཞག་ཟེར་རྒྱུ་དེ་ད་གི་ད་དེའི་ཁོག་ཕུབ་གི་ནང་ན་ཡོད་དྲ། ཁྱེད་རྣམ་པས་ཞིབ་མོ་ལྟ་བསམ་ན་ནག་རྩིས་གི་ད་གི་ཁུར་གི་ད་འབྱུང་བ་ཕྱི་སྣོད་གི་འཇིག་རྟེན་ཆགས་ལུགས། ནང་བཅུད་གི་སེམས་ཅན་གྲོལ་ལུགས། འོ་དེ་འཕྲོ་ད་གི་གཟའ་སྐར་སྤེན་མེ་ལ་སོགས་པ། ས་བདག་ལྷ་གཉན་ལོ་སྐོར་12ལ་སོགས་པ། ཇི་ལྟར་བྱུང་ཚུལ་ལ་སོགས་པ་ཚང་མ་ད་གི་ད་རྩིས་མོ་གི་གཞུང་གི་དགོངས་པ་ཆེ་ས་ར་ཕྱོགས་གཅིག་རིག་རིག་ཡིན་ནི་ད་གི་ནག་རྩིས་ཁོག་ཕུབ་གི་ལེའུའི་ནང་ན་དེ་ཁྲི་མི་དབང་སངས་རྒྱས་རྒྱ་མཚོས་བྲིས་པ་བྲིས་ནི་ད་གི་དེ་ལྟ་གོ་གི་ཟེར། ད་དེ་ལ་ཕྱིའི་རྣམ་གཞག་དང་ཟེར་རྒྱུ་དེ་དེ་རེད། བྱེ་བྲག་སོ་སོའི་སྐོར་འགོ་བརྩིས་དུས་ད་རེ་རེ་བཞིན་དུ་ཚང་ནང་མར་ལེགས་ལེགས་ཡིན་ད་གི་ད་ཁིར་ག་སྐག་རྩིས་གི་སྐོར། ཚེ་རབས་ལས་རྩིས་གི་སྐོར། ནད་རྩིས་གི་སྐོར། བག་རྩིས་གི་སྐོར། གཤིན་རྩིས་གི་སྐོར། འོ་ད་གི་ད་དགྲ་རྩིས་འདིའི་ནང་ན་ཅང་མེད་གི། ད་གི་ད་བཟང་རྒྱམ་གི་སྐོར་ཅུང་ཟད་བརྩི་བ་དེ་དེ་མོ་ཡིན་ནི་ད་གི་མར་རྩིས་ནི་ཆ་ག་ད་དེར་གི་མྱིང་ང་བྱེ་བྲག་སོ་སོའི་སྐོར་འགོ་ཟེར། ཁིར་ག་ད་གི་དམིགས་བསལ་གི་ད་གི་རྩིས་སྒོ་ཆ་ག་བཤད་དེ། བྱེ་བྲག་སོ་སོའི་སྐོར་འགོ་དེ་རྣམ་པ་གཉིས་ལས་དང་པོ་ནི་ཟེར། དེའི་ནང་གི་དང་པོ་ཅན་པོ་བཤད་དེ། གཙུག་ལག་འབྱུང་བའི་རྒྱུད་རྣམས་སུ། གཙུག་ལག་འབྱུང་བའི་རྒྱུད་རྣམས་ཀྱི་ནང་ན་ཆི་ཟིག་བརྗོད་གྲུབ་ཟེར་དུས་གནས་ཆགས། མིན་ན་གཙུག་ལག་འབྱུང་བའི་རྒྱུད་རྣམས་སུ། གནས་ཆགས་སྤྲུལ་དུ་སྤྲུལ་བཤད་པ་ཡི། རེའུ་རྣམ་པ་ལྔ་རུ་བཤད།